མཛད་རིམ་དབུ་འཛུགས་ཞུ་ཆོག་ཅིག། བོད་རྒྱལ་ལོ་2149། ཕྱི་ལོ་2022ཟླ་བ་8པའི་ཚེས་23། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གོ་སྒྲིག་འོག་བོད་མི་མཉམ་འབྲེལ་དང་བཟོ་ཚོགས་ཁག་གི་རྩིས་པ་རྣམས་ལ་ཉིན་བཞིའི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོར་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྤྱི་ཁྱབ་རྩིས་ཞིབ་འགན་འཛིན་མཆོག་དང་། ནང་སྲིད་སྐུ་ངོ་དྲུང་ཆེ་མཆོག། ནང་སྲིད་སྐུ་ངོ་དྲུང་འཕར་རྣམ་གཉིས་གཙོས་གསོན་ཉམས་འགན་འཛིན་མཆོག་དང་ནང་སྲིད་འབྲེལ་ཡོད་ལས་བྱེད་རྣམ་པ། ལྷག་པར་དུ་ས་གནས་ནས་ཕེབས་པའི་རྩིས་པ་ཡོངས་ལ་ཐོག་མ་དེ་ལ་ངས་ནང་སྲིད་ལས་ཁུངས་ཚབ་ཞུས་ཏེ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། མཛད་རིམ་དང་པོ། སྐུ་མགྲོན་རྣམ་པ་དང་ཚོགས་བཅར་བ་རྣམས་ཚོགས་གྲལ་དུ་འཁོད་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་དཔལ་ལྡན་སྤྱི་ཁྱབ་འགན་འཛིན་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུ་དེ་ཡང་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་མཆོག་ནས་སྣང་གསལ་མར་མེ་ཞལ་ཕྱེ་གནང་རྒྱུ། མཛད་རིམ་བཞི་པ། ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། དེའི་རྗེས་ལ་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དུ་དུས་མིན་རྐྱེན་ལམ་དུ་སོང་བ་དང་རང་ལུས་མེ་མཆོད་འབུལ་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་སྐར་མ་གཅིག་རིང་ངག་བཅད་མྱ་ངན་གུས་འདུད་ཞུ་རྒྱུ། ཐུགས་རྗེ་གནང་། ཚང་མ་བཞུགས་རོགས་གནང་། མཛད་རིམ་ལྔ་པ། ནང་སྲིད་དྲུང་ཆེ་མཆོག་ནས་ཟབ་སྦྱོང་གི་ངོ་སྤྲོད་དང་སྦྲགས་ཚོགས་བཅར་བ་ཡོངས་ལ་ཕེབས་བསུའི་གསུང་བཤད་གནང་རྒྱུ། རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ད་དེ་རིང་འདིར་ཟབ་སྦྱོང་འདི་ཆིབས་བསྒྱུར་གནང་བའི་གི་ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་རྩིས་ཞིབ་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ངོ་པད་མ་དགྲ་འདུལ་ལགས་མཆོག་དང་། ད་ག་ནང་བཞིན་གྱི་ཨ་ནི་ནང་སྲིད་ཀྱི་སྐུ་ངོ་དྲུང་འཕར་རྣམ་གཉིས། ཨ་ནི་སོ་ནམ་དང་མཉམ་འབྲེལ་ཚན་པའི་གི་འགན་འཛིན། ད་ག་ནང་བཞིན་གྱི་ཨ་ནི་ད་གཙོ་ཆེ་ཤོས་ང་ཚོའི་ཕྱོགས་མཐའ་ཁག་ནས་ཆིབས་བསྒྱུར་གནང་བའི་གི་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་རྩིས་པ་ཁག་དང་། ད་ག་ནང་བཞིན་གྱི་མཉམ་འབྲེལ་15གི་ཨ་ནི་རྩིས་པ་ཁག། དེ་དང་མཚུངས་པའི་གི་བཟོ་ཚོགས་དགུ་གི་རྩིས་པ་རྣམ་པ། དེ་དང་དེ་བཞིན་དུ་ང་ཚོའི་སྨན་རྩིས་ཁང་དབུས་སྨན་རྩིས་ཁང་གི་རྩིས་པ་བཅས་དེ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་དེ་བཞིན་ད་དེའི་ཐོག་ལ་ད་ལྟ་དེ་ཆིབས་བསྒྱུར་གནང་བའི་གི་ཨ་ནི་ང་ཚོའི་གི་ཕྱི་འབྲེལ་གྱི་སྒྲ་སྙན་ཚན་པའི་གི་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་དེ་སྦྱོང་བརྡར་ཁང་གི་འགན་འཛིན་གཙོས་པའི་ལས་བྱེད་རྣམས་ལ་ཨ་ནི་ནང་སྲིད་ལས་དབུ་ལས་ཚང་མས་ཀྱི་ཚབ་ཞུས་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་འདིར་ང་ཚོའི་ཟབ་སྦྱོང་ཚུགས་དགོས་ཡ་གི་དམིགས་ཡུལ་དང་དགག་བྱ་དགོས་པ་ད་རྒྱ་ཆེན་པོ་ཅིག་ཡོད་རེད། གང་ཡིན་ཞུ་ན་ད་ང་ཚོའི་རྩིས་དེ་གལ་འགངས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། ད་ལྟ་ང་ཚོའི་རྒྱུ་མཚན་གཙོ་བོ་དེ་རྒྱ་གར་དབུས་ས་གཉིས་ཀྱི་གཞུང་གི་ཐོག་ལ་ད་ང་ཚོའི་མཉམ་འབྲེལ་ཡིན་ནའི་རེད། ད་ག་ནང་བཞིན་གྱི་བཟོ་ཚོགས་ཁག་ཡིན་ནའི་རེད། དེབ་སྐྱེལ་གནང་བཞག་ཡོད་རེད། དེབ་སྐྱེལ་གནང་པ་གཞིར་བཟུང་བྱས་དེབ་སྐྱེལ་དེ་ཚད་དང་ལྡན་པ། ཨ་ནི་རྩིས་ཁྲའི་ཁམས་དྭངས་ཡོང་ཡག་གི་ཆེད་དུ་ཨ་ནི་ང་ཚོས་ཀྱི་ཅིག་དེབ་སྐྱེལ་གྱི་ཐོག་ནས་ཚོགས་པ་ལ་དངོས་གནས་ཀྱི་ད་ག་ཚོད་གཟི་བརྗིད་དང་ལྡན་པ་ཡོང་ཡག་གི་རྣམ་པའི་ཐོག་ནས་རྣམ་པ་ཚོ་ལ་ཟབ་སྦྱོང་དེ་ད་ནང་སྲིད་ལས་ཁུངས་ཀྱི་འགན་འཁུར་གྱི་ཐོག་ནས་ཟླ་བ་མང་པོའི་སྔོན་ལ་སྐུ་ངལ་བརྒྱབ། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་མཐུན་འགྱུར་ཨ་ནི་འབྲེལ་ཡོད་ལས་བྱེད་ཚང་མའི་གི་ ཨ་ནི་མཉམ་རུབ་གནང་པའི་ཐོག་ནས་ད་རིང་དེ་དབུ་འཛུགས་བྱེད་ཐུབ་པ་རེད། ད་དེའི་ཐོག་ལ་ད་ལྟ་རྒྱ་གར་དབུས་ས་གཉིས་ཀྱི་ཁྲིམས་དང་འབྲེལ་བའི་ཡིག་ཆ་ཁག་རྩིས་ཁྲ་ཚགས་ཚུད་ཡོང་ཡ་དང་། ལྷག་པར་དུ་རྩིས་གཙང་མ་དང་ལེགས་པོ་ཅིག་ཡོང་ཡ་དེ་ཨ་ནི་རྩིས་པ་རྣམ་པ་ལ་རག་ལས་བསྡད་ཡོད་རེད། ད་ང་ཚོའི་རྩིས་པ་རྣམ་པ་དེ་ག་ལོ་རེད། གལ་འགངས་ཆེན་པོ་ཅིག་ག་རེ་བྱེད་དགོས་ཟེར་ན་འགན་ཆེན་པོ་ཅིག་དང་། ཨ་ནི་ཚོགས་པ་ཡིན་ནའི་རེད། ད་གང་ལྟར་མཉམ་འབྲེལ་གྱི་ཐོག་ནས་ཡིན་ནའི་རེད། ད་སྤྱི་ཡོངས་ཀྱི་འགན་འཁུར་དེ་རྩིས་པ་གི་འགན་རྒྱ་ཆེན་པོ་ཅིག་དང་ཚད་དང་ལྡན་པ་ཅིག་ཞུ་དགོས་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་དང་། ལྷག་པར་དུ་དེ་སྔ་དང་མི་འདྲ་བའི་དེ་རིང་སང་རྒྱ་གར་ནང་ལ་ང་ཚོའི་རྩིས་ཀྱི་ཐོག་ལ་ཧ་ཅང་གི་དམ་པོ་ཆགས་ཡོད་རེད། རྩིས་ཀྱི་ཐོག་ལ་ག་འདྲས་ཟེར་ན་ཁྲལ་བསྡུ་ཡ་དང་ད་ག་ནང་བཞིན་གྱི་ཅིག་འབབ་ཁྲལ་གྱི་ཐོག་ནས་ཅིག་འབད་བརྩོན་བྱེད་དགོས་ཡ། ད་ལྟ་དཔེར་ན་ཆ་བཞག་ན་ད་ང་རང་ཚོ་GST་དང་། དེའི་ཐོག་ལ་འབབ་ཁྲལ་ག་འདྲས་རྒྱབ་དགོས་ཀྱི་འདུག་ལྷག་པར་དུ་TDS་ག་འདྲས་བཅག་དགོས་ཀྱི་འདུག་དེ་དང་མཚུངས་པའི་གི་ད་income tax་གི་ཐོག་ལ་ཨ་ནི་ག་འདྲས་བསྡུ་འབུལ་བྱེད་དགོས་ཡ་དང་དུས་ཐོག་ལ་བྱེད་དགོས་ཡ་དང་། ཨ་ནི་དུས་བསྟུན་གྱི་དུས་དང་བསྟུན་པའི་རྒྱ་གར་གཞུང་གི་ཨ་ནི་འབབ་ཁྲལ་གྱི་གནས་སྟངས་ཀྱི་འབབ་ལ་ཨ་ནི་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གལ་ཆེ་ཤོས་ཤིག་ལ་ད་དེ་སྔ་ནས་ཡིན་ན་ང་ཚོའི་མཉམ་འབྲེལ་ཁག་ལ་དངོས་གནས་ཀྱི་རྩིས་ཀྱི་སྐྱོ་བོ་ཡོད་རེད། སོང་ཙང་ཅིག་ལས་ཀ་རྒྱ་ཆེན་པོ་གནང་གི་ཡོད་རེད། ཡིན་ནའི་རྩིས་ཁྲའི་གི་ལམ་ནས་ཨ་ནི་ཅིག་གྲོས་ཚོགས་ལ་ཡིན་ནའི་རེད། ཅིག་ལན་འདེབས་མ་ཐུབ་ཡ་གི་དཀའ་ངལ་དང་དེ་འདྲ་མང་པོ་བྱུང་བ་རེད། དེ་ཚོ་ཡར་རྒྱས་བཏང་ཡ་དང་ལྷག་པར་དུ་དུས་ནས་དུས་སུ་ཉིན་རེ་ཉིན་རེ་གི་ཨ་ནི་ང་ཚོའི་གི་ཀམ་པིའུ་ཊར་གི་ནང་ལ་ཨ་ནི་ཊེ་ལི་ཉར་ཕྱོགས་དེ་ད་མང་ང་དེ་ང་ཚོ་ད་ལྟ་ལྷན་ཁང་ཁག་ནི་ཆ་ཚང་ཊེ་ལི་ཉར་དགོས་རེད། བཟོ་ཚོགས་ཁག་ལ་ཡིན་ནའི་ཕལ་ཆེར་ད་ག་རང་ཊེ་ལི་ཉར་དགོས་ཀྱི་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་ཁག་ལ་ཡང་ཊེ་ལི་ཉར་དགོས་ཀྱི་རེད། སོང་ཙང་ཊེ་ལི་གི་ཐོག་ལ་ཉིན་རེ་ཉིན་རེ་ལ་མ་བྱས་པ་ཡིན་ན་ཉི་མ་གཅིག་གི་ཆད་པ་ཡིན་ན་འདི་དཀའ་ངལ་ག་འདྲ་ཆགས་ཀྱི་རེད། འདི་ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། གང་ལས་སྦྱངས་པ་དེ་ལས་མཁས། ད་རྣམ་པ་ཚོ་ད་རྩིས་ཀྱི་ཐོག་ལ་མཁས་པ་ཞིག་ཅིག་ཡིན་དུས་གང་ལ་ང་ཚོ་ཞུ་དགོས་ཀྱི་མ་རེད་དེ། ཡིན་ནའི་ང་ཚོ་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ག་ཚོད་ཡར་རྒྱས་བཏང་དགོས་ཀྱི་འདུག་འདི་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་གཅིག་བྱས། ད་ངས་ཀྱི་ངོ་སྤྲོད་ཞུ་དགོས་ཡ་དེ་རེད། རྩ་བའི་ང་ཚོ་ད་ལྟ་ཟབ་སྦྱོང་དེ་ཟླ་བ་མང་པོའི་སྔོན་ནས་ང་ཚོ་དཀའ་ལས་བརྒྱབ་པ་རེད། སོང་ཙང་ཡོང་དགོས་ཡ་དེ་ང་ཚོ་བཟོ་ཚོགས་ཁག་15་དང་སྤྱི་མཐུན་མཉམ་འབྲེལ་ཨ་ནི་ད་ག་ནང་བཞིན་གྱི་མཉམ་འབྲེལ་15་བཟོ་ཚོགས་དགུ་གི་ཆ་ཚང་ཅིག་ཡོང་ཡ་གི་ཐབས་ལམ་འབད་བརྩོན་མང་པོ་ཞུས་པ་ཡིན། ཡིན་ནའི་ད་ལྟའི་སྐབས་ལ་ཨ་ནི་ད་ཁག་ཅིག་ཡོང་མ་ཐུབ་པའི་གནད་དོན་ཡང་བྱུང་སོང་། དཔེར་ན་ཆ་བཞག་ན། སྤྱི་མཐུན་མཉམ་འབྲེལ་རྩིས་པ་བཞི་ཡོད་རེད། ཡིན་ནའི་རྩིས་པ་གཉིས་མ་གཏོགས་དེ་རིང་ཕེབས་ཐུབ་ཡོད་མ་རེད། དེ་སྔ་རྩིས་གལ་ཆེན་པོ་ཡོད་པ་དང་ཟབ་སྦྱོང་དགོས་ཀྱི་འདུག་ཞུ་མཁན་ཁོ་རང་ཚོ་རེད། བྱས་ཙང་ད་ང་ཚོའི་གི་ས་གནས་ནས་ཞུས་པ་འདི་ལ་བལྟས་བྱས་ནས་ང་ཚོས་གོ་སྒྲིག་རྒྱ་ཆེན་པོ་ཅིག་ཞུས་པ་རེད། ད་ག་ནང་བཞིན་གྱི་དེའི་ཐོག་ལ་བསྟན་འཛིན་སྒང་ནས་ཆིབས་བསྒྱུར་གནང་ཐུབ་མ་སོང་། ཏི་ཛུ་ནས་ཡང་ཕེབས་ཐུབ་མ་སོང་། ད་ག་ནང་བཞིན་གྱི་མན་པཊ། ད་ཐག་ཉེ་ཤོས་ཌལ་ཧོ་སི་ཡང་ཕེབས་ཡོད་མ་རེད། བྱས་ཙང་ད་མི་དྲུག་ཙམ་ཅིག་ང་ཚོས་ཕེབས་ཐུབ་ཡོད་མ་རེད། དེ་ལས་དཔེ་བའི་གི་ང་ཚོ་འགྲོ་གྲོན་བཏང་ཚར་བ་རེད། དེ་ཚོ་གས་ཡིན་ན་དཀའ་ངལ་ཅིག་རེད། དགོངས་པ་བཞེས་དགོས་ཡ་ཅིག་རེད། ད་ད་ལྟ་བརྒྱུད་ལམ་འདིའི་ཐོག་ནས་གཟིགས་གནང་གི་རེད། བྱས་ཙང་དེ་ཡིན་དུས་ཚང་མས་གི་མ་འོངས་པ་ལ་དེ་འདྲའི་དུས་ཐོག་ལ་ཕེབས་དགོས་ཡ་དེ་གཞུང་ནས་སྐུ་ངལ་ཅིག་བསྐྱོན་མཐུན་འགྱུར་ཅིག་བསྐྲུན་དུས་སྒང་ལ་ཚང་མ་ཕེབས་དགོས་ཀྱི་རེད་བསམ་གྱི་འདུག་གནས་སྟངས་འདི་དེ་འདྲ་ཆགས་བསྡད་ཡོད། ད་དེའི་ཐོག་ལ་ད་རིང་ང་ཚོས་དེ་ཉི་མ་བཞི། སྤྱི་ཟླ་8་པའི་ཚེས་23་ད་རིང་ནས་བརྩིས་པའི་ཚེས་26་བར་རྩིས་ཀྱི་ཐོག་ལ་ཟབ་སྦྱོང་གནང་གི་ཡོད་རེད། ད་དེའི་གནད་འགག་ག་རེ་འདུག་ང་ཚོས་འགྲེལ་བཤད་ཞེ་པོ་ཅིག་རྒྱབ་མ་དགོས་ཐོག་ནས་རྣམ་པ་ཚོ་འདི་ནས་ཀྱི་ད་རྒྱང་བསྒྲགས་ཀྱི་ནང་ནས་ཆ་ཚང་ཅིག་གཟིགས་གནང་གི་རེད། ག་རེ་ག་རེ་དགོས་ཀྱི་འདུག་ཡར་རྒྱས་ག་རེ་གཏང་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟའི་ང་ཚོའི་རྩིས་ཀྱི་ཐོག་ནས་ཉིན་གྲངས་བཞི་གི་ནང་ལ་ད་རྒྱབ་ལྗོངས་དང་མ་གསུངས་པའི་ང་ཚོའི་རྨང་གཞི་ནས་བྱས་ནས་འདུག་ཟབ་སྦྱོང་གནང་དགོས་རེད། དེ་གནང་པ་གཞིར་བཟུང་བྱས་ང་རང་ཚོ་བོད་མི་གི་ཐོག་ནས་ང་རང་ཚོ་ལས་ཁུངས་རང་གི་ཐོག་ནས་ཡར་གྲ་སྒྲིག་བྱས་བྱས་ནས་ཨ་ནི་དཔེར་ན་མཉམ་འབྲེལ་གྱི་རྒྱབ་ལྗོངས་ཡིན་ནའི་རེད། ཚོགས་པ་གི་རྒྱབ་ལྗོངས་དང་འབྲེལ་བའི་གི་ཨ་ནི་ དཔེར་ན་ཐ་ན་དངུལ་རྩིས་བཟོ་སྟངས་དངུལ་རྩིས་དེ་ཚོ་ག་འདྲས་བཟོ་དགོས་ཀྱི་ཡིན་མིན་ཚད་གཞི་དང་ལྡན་པ་ཅིག་བཟོ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ད་ལྟ་དེ་སྔ་ཞུས་གྲུབ་པ་ཡིན། ཁྲལ་དང་འབབ་ཁྲལ། ཁྲལ་བསྡུ་གནང་ཕྱོགས་སྐོར་ལ་ཡང་ཟབ་སྦྱོང་ཕུལ་གྱི་རེད། དེ་བཞིན་རྩིས་ཀྱི་ཨ་ནི་རྨང་གཞི་ག་འདྲ་བྱེད་དགོས་ཀྱི་འདུག་ད་རྨང་གཞི་དེ་གཙོ་བོ་ད་ང་ཚོ་བསླབ་དགོས་ཀྱི་མ་རེད། རྣམ་པ་ཚོ་ཚང་མ་གིས་མཁྱེན་བསྡད་ཡོད་རེད། ཡིན་ནའི་རྨང་གཞི་བཟོ་སྟངས་དང་ཨ་ནི་ད་ག་ནང་བཞིན་གྱི་རྩིས་ཤོག་མཐའ་མའི་བཟོ་སྟངས་ཀྱི་རྩིས་ཁྲ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་རེ་རེ་བྱས་ནས་ངོ་སྤྲོད་གནང་གི་རེད། དེ་བཞིན་ད་དེ་རིང་དང་དེ་རིང་སང་གི་གནད་འགག་ཆེ་ཤོས་ཅིག་དེ་སྔ་ཞུས་ཟིན་པ་བཞིན་ཊེ་ལི་ཐོག་ལ་ཉར་ཚགས་ག་འདྲ་གནང་དགོས་ཀྱི་འདུག་ཉིན་རེ་ཉིན་རེ་ཆུ་ཚོད་ཆུ་ཚོད་ང་ཚོ་འདི་ནས་སློབ་ཁྲིད་གནང་གི་རེད། སོང་ཙང་དེའི་ཐོག་ལ་ད་རྩིས་ཞིབ་ཀྱི་སྙན་ཐོ་མ་ཡོང་ཡག་གི་ཐབས་ལམ་འདི་ད་རྩིས་པ་ཚོ་ལ་རག་ལས་རེད། གང་ཡིན་ཟེར་ན་མཉམ་འབྲེལ་གྱི་འགན་འཛིན་ཡིན་ནའི་རེད། དྲུང་ཆེ་ཡིན་ནའི་རེད། བཟོ་ཚོགས་ཀྱི་འགོ་འཛིན་ཡིན་ནའི་རེད། ལས་བྱེད་རྣམ་པ་ཡིན་ནའི་རེད། རྩིས་ཀྱི་ཐོག་ནས་འགྲིག་གི་མེད་པ་ཡིན་ན་རྣམ་པ་ཚོ་གིས་གསལ་བཤད་གསལ་པོ་གནང་པ་ཡིན་ན་རྩིས་འདི་འགྲོ་གི་མ་རེད། དངུལ་རྩིས་ཀྱི་ནང་ལ་མ་འགྲོ་བ་དང་ཨ་ནི་ལྷག་པར་དུ་རྩིས་ག་ལོ་རྩིས་ཀྱི་ཐོག་ནས་འདི་གནང་དུས་སྒང་ལ། འགྲོ་སོང་སྔོན་བཏང་བཀའ་འཁྲོལ་བྱེད་ཤུལ་འདི་རྩ་བ་རང་ནས་ཡོང་མ་རེད། དེ་འདྲའི་རིགས་དེ་ད་སྙན་ཐོ་ཐོན་པ་ཡིན་ན་གཙང་སེལ་ག་འདྲ་བྱེད་དགོས་འདུག་དེ་ཚོ་རྩིས་པ་ཚོ་གིས་འགན་འཁྱེར་བའི་ཐོག་ནས་ཨ་ནི་རྣམ་པ་ཚོ་དེ་རིང་དེ་ལ་གལ་ཆེན་པོ་ཅིག་གཟིགས་བྱས་ནས་ཚང་མས་ཀྱིས་མཉམ་རུབ་ཀྱི་ཐོག་ནས་འདི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་དང་མཚུངས་པའི་གི་ཨ་ནི་ད་ལྟ་རྣམ་པ་ཚོ་གི་ད་ཕྱག་ལ་ཡོད་རེད། མཛད་རིམ། བཀའ་སློབ་སུས་གནང་གི་ཡོད། ལམ་སྟོན་སུས་གནང་གི་ཡོད། རྩིས་ཞིབ་ཀྱི་སྙན་ཐོ་ལ་ལན་འདེབས་གནང་ཕྱོགས་དང་། མཐའ་དོན་ང་ཚོའི་གི་ལོ་འཁོར་གྱི་ལས་བསྡོམས་བཟོ་སྟངས་འདི་ལ་ཡིན་ན་འདི་ཡོད་རེད། སྒྲོམ་གཞི་ཡོད་རེད། སྒྲོམ་གཞི་གི་ཐོག་ནས་ཨ་ནི་རྩིས་ཀྱི་བཟོ་ཕྱོགས་འདི་ཚོ་ཚང་མ་ཚང་མས་ཀྱི་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་ད་རིང་འདི་ཡག་ཤོས་ཅིག་ལ་ད་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་དགུང་ལོ་ཆུང་ཆུང་། ཤེས་ཡོན་གཉིས་ལྡན། ད་ག་ལོ་རེད། ཤོག་སྦག་དང་མ་སོང་གཉིས་ལྡན་འཕུར་ཆོག་ཆོག་ཤེས་ཅིག་རེད་ཤག་འདི་དཔེ་དགའ་པོ་བྱུང་། ད་ང་ཚོའི་གི་རྒྱལ་ཁབ་འདི་ཡར་རྒྱས་བཏང་ཡ་ལ་རྣམ་པ་ཚོ་ལ་རག་ལས་ཡོད་རེད། གལ་སྲིད་ཚོགས་པ་ཡིན་ནའི་རེད། སྐྱིད་སྡུག་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། ལས་ཀ་ཞེ་པོ་བྱས་ནས་ཡག་པོ་ཡོད་རེད་གསུངས་པ་བྱས། རྩིས་དེ་ཡག་པོ་མེད་པ་ཡིན་ན་དེ་གི་ཐོག་ནས་ཨ་ནི་རང་བཞིན་གྱི་མིང་ཆད་ཆགས་དགོས་ཡ། ཨ་ནི་ཅིག་གསལ་བསྒྲགས་བརྒྱུད་རིམ་ནས་བཏང་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་པ་ཡིན་ན་ཐབས་སྐྱོ་པོ་ཞེ་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་དེ་རིང་རྣམ་པ་ཚོ་གི་ད་ལྟ་རྩིས་ཀྱི་ཉི་མ་བཞིའི་གི་རིང་ལ་ཨ་ནི་གོང་རིམ་ནས་བསླབ་པ་གནང་བའི་སྐབས་ལ་ཨ་ནི་ཅིག་ནད་པ་ཡིན་ན་ད་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་དགོངས་ཞུ་བྱེད་མི་དགོས་ཐོག་ནས། དུས་ཚོད་འདི་དངོས་གནས་ད་ང་ཚོའི་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་Golden Chance འདི་ཡིན་པའི་གི་རྣམ་པ་བསྟན་རོགས་གནང་ཅིག་ཞུ་ཡ་ཡིན། འགན་འཁུར་ཐོག་ནས་ལྷག་པར་དུ་ས་གནས་ཐག་རིང་པོ་ནས་ཕེབས་མཁན་ཁ་ཤས་གནམ་གྲུ་ནང་ནས་ཕེབས་ཡོད་རེད། ཁ་ཤས་ད་ག་ལོ་རེད་བརྒྱུད་ལམ་ད་ག་རེའི་ཐོག་ནས་ཕེབས་པ་ཡིན་ན་འགྲོ་གྲོན་ཕོན་ཆེན་པོ་ཞིག་བཏང་། དུས་ཚོད་མང་པོ་ཅིག་འཕར་མ་བཏང་། དེ་ཕེབས་པའི་སྐབས་ལ་དེ་ད་ལྟ་ཟབ་སྦྱོང་གནང་པའི་སྒང་ལ་ཐུགས་སྣང་རྒྱ་ཆེན་པོ་གནང་བྱས་འདི་གནང་པ་ཡིན་ན། ཡར་ཕེབས་པའི་སྐབས་ལ་ད་དཔེར་ན་ཆུ་དེ་མ་སོང་པའི་སྣོད་སྟོང་པ་ཅིག་ལ་ཡར་ཕེབས་ཡོད་ཐུགས་ལ་དགོངས་རོགས་གནང་། མར་ཕེབས་དུས་སྒང་ལ་ཨ་ནི་སྣོད་དེ་བཀང་བྱས་ནས་ཆུ་ཏག་ཏག་བསྣམས་ཕེབས་པ་གི་དེ་འདྲའི་གི་རྣམ་པ་སྟོན་བྱས་ནས་ཨ་ནི་ཚང་མ་ལ་ཟབ་སྦྱོང་ཡག་པོ་རག་པ་དང་། དེ་དང་དེ་བཞིན་ཟབ་སྦྱོང་སྐབས་ལ་རྣམ་པ་ཚང་མ་སྐུ་གཟུགས་དགྱེས་མོ་ཡོང་ཡ་དང་། ལྷག་པར་དུ་སྐུ་ངལ་དེ་འདྲ་བྱུང་བ་ཡིན་ན་ང་ཚོའི་མཛད་རིམ་ནང་ལ་བཞག་ཡོད་རེད། ཞུ་གཏུག་བྱེད་ཡུལ་ང་ཚོའི་དེ་འབྲེལ་ཡོད་ལས་བྱེད་གཉིས་ཆེད་མངགས་ཉི་མ་བཞི་དེ་དེ་སྦྱོང་བརྡར་ཁང་ལ་བཞུགས་ཡ་རེད། ད་ག་ནང་བཞིན་གྱི་སྦྱོང་བརྡར་ཁང་གི་འགན་འཛིན་དང་འབྲེལ་ཡོད་རྣམ་པས་ཀྱི་འབྲེལ་གཏུག་ཞུ་ཡུལ་གྱི་ཞལ་བྱང་ཕུལ་ཡོད། སོང་ཙང་དེ་ལ་ཨ་ནི་འབྲེལ་བ་གནང་གི་གནང་པ་དང་། མཐའ་དོན་དེ་ལ་རྣམ་པ་ཚོ་དེ་བཞུགས་པའི་རིང་ལ་སྐུ་གཟུགས་དགྱེས་མོ་ཡོང་ཡ་དང་། ཟབ་སྦྱོང་དེ་ཚད་དང་ལྡན་པ་ཡོང་ཡ། ལྷག་པར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གྲ་རྒྱས་པ་དང་ཚགས་ཚུད་པ་དང་ཉི་མ་ཤར་བ་ཡོང་བའི་གི་རྣམ་པ་དང་། ད་ག་ནང་བཞིན་གྱི་མཐའ་དོན་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བ་གི་སྨོན་འདུན་ཞུ་གི་ཡིན། མཐའ་མ་དེ་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་སླར་ཡང་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ་དྲུང་ཆེ་མཆོག་མཛད་རིམ་དྲུག་པ། སྐུ་མགྲོན་གཙོ་བོ་དཔལ་ལྡན་སྤྱི་ཁྱབ་འགན་འཛིན་མཆོག་ནས་ཚོགས་བཅར་བ་རྣམས་ལ་བཀའ་སློབ་ལམ་སྟོན་བཀའ་དྲིན་སྩལ་རྒྱུ། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་གི་འོག་ལ་ཨ་ནི་ས་གནས་ཀྱི་རྩིས་པ་ཁག་ལ་ཡ་ཟབ་སྦྱོང་གནང་ཡ་གི་ཨ་ནི་མཛད་སྒོའི་ཐོག་ལ་ཕེབས་པའི་གི་དཔལ་ལྡན་ནང་སྲིད་དྲུང་ཆེ་མཆོག་གཙོས་པའི་གི་ནང་སྲིད་ཀྱི་དྲུང་འཕར་དང་ཨ་ནི་ཟུང་དྲུང་ལས་བྱེད་རྣམ་པ་དང་། ཨ་ནི་ལྷག་པར་དུ་ས་གནས་ཁག་ནས་ཨ་ནི་ཆེད་མངགས་ཀྱིས་འདིར་ཕེབས་བྱས་ཨ་ནི་ཟབ་སྦྱོང་གི་ནང་ལ་ཞུགས་མཁན་གྱི་ཨ་ནི་རྣམ་པ་ཚོ། ཚོགས་མི་རྣམ་པ་ཚོ་ཚང་མ་ལ་ཡ་ང་རང་དང་ལས་ཁུངས་དང་ངའི་ལས་བྱེད་པའི་ཚབ་ཞུས་ཏེ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མང་པོ་ཅིག་ཞུ་ཡས་གང་ཡང་མི་འདུག་མང་ཆེ་ཅིག་དྲུང་ཆེ་གིས་འདི་ནས་མར་གསུངས་ཚར་སོང་། རྩིས་ཞིབ་ཀྱི་འགྲོ་སྟངས་དང་རྩིས་ཀྱི་འགྲོ་སྟངས་དང་ཁྲལ་གྱི་འགྲོ་སྟངས་དང་འདི་གའི་མང་པོ་གསུངས་ཚར་སོང་། བྱས་ཙང་ང་མང་པོ་ཞེ་དྲག་ལྷག་མ་སོང་། ད་ཡིན་ནའི་ས་བཅད་མ་སྟོང་ཙམ་ཅིག་ཞུས་ན་བསམ་པ་འདྲ་ཅིག་གཅིག་ག་རེ་དྲན་སོང་ལབ་ན། ང་ཚོ་རྩིས་པ་ཚོ་ལ་ཡ་རྩིས་པ་ཚོ་གི་འགན་དང་དབང་དེ་ག་ནས་རག་གི་འདུག་འདི་ཅིག་གལ་ཆེན་པོ་ལྟ་དགོས་ཀྱི་རེད་བསམ་གྱི་འདུག་ས་གནས་ས་ཐོག་ལ་ལས་ཀ་བྱེད་དུས་སྒང་ལ་ཡ་བསྐོ་བཞག་གནང་ཚར་བའི་གཞུག་གུ་ལ་རྩིས་པ་ཆགས་ཚར་རེད། རྩིས་པ་ཆགས་ཚར་བའི་གཞུག་གུ་ལ་རྩིས་པ་སོ་སོ་ལ་འགན་དང་དབང་ཅིག་མཉམ་དུ་ལ་རང་ཆས་སུ་འགྲོ་བ་རེད། འདི་འགྲོ་ས་དེ་ང་ཚོ་རྩིས་དཔྱོད་བཏང་ག་འགྲོ་དུས་སྒང་ལ་ཡ་ང་ཚོ་གཞུང་གི་སྒྲིག་འཛུགས་ཀྱི་འོག་ནས་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་འགྲོ་དགོས་ཀྱི་རེད། རྒྱ་གར་གྱི་ཁྲིམས་ཀྱི་འོག་ནས་ཨ་ནི་རྒྱ་གར་གྱི་དཔལ་འབྱོར་གྱི་ཨ་ནི་ཁྲིམས་ལུགས་དེ་ཚོའི་འོག་ནས་འགྲོ་དགོས་ཀྱི་རེད། ང་རང་ཚོ་མཉམ་འབྲེལ་ཡིན་པ་ཡིན་ན་མཉམ་འབྲེལ་དེབ་སྐྱེལ་བྱས་པའི་གི་ཡིག་ཆའི་གི་Memorandum དང་Article of Association ནང་ནས་འགྲོ་དགོས་ཀྱི་རེད། ང་ཚོ་བཟོ་གྲྭ་ཅིག་དང་ཚོང་ལས་ཀྱི་ཚན་པ་ཅིག་ཡོད་ན་ང་རང་ཚོའི་དང་པོའི་གི་དམིགས་ཡུལ་ག་རེ་བཞག་པ་དེ་གཞིར་བཟུང་འགྲོ་དགོས་ཀྱི་རེད། དེ་ཡིན་དུས་འདིའི་གི་འོག་ལ་ཡ་རྩིས་པ་ཚོ་ལ་རང་ཆས་སུ་འགན་དང་དབང་ཅིག་མཉམ་དུ་ལ་ཡ་ཆ་འབྲེལ་ལ་སླེབས་ཡོང་གི་རེད། དེ་ཡིན་དུས་འདིའི་གི་འགན་དང་དབང་དེ་གའི་དེ་interpretation དང་འགྲེལ་བཤད་དེ་ག་པར་ཡོད་རེད་ཟེར་ན་དེའི་འོག་གི་ཁྲིམས་ལུགས་དེ་གའི་དེ་གི་འོག་ལ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་དཔེར་ན་ང་རང་ཚོའི་གི་བཟོ་གྲྭ་ཅིག་ད་ལྟ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོའི་གི་གནས་སྟངས་སྒང་ལ་ཡ་བཤད་ཡོང་དུས་སྒང་ལ། ང་རང་ཚོ་གི་གནས་སྟངས་སྒང་ལ་ཡ་ད་མཉམ་འབྲེལ་ཚོ་ཡིན་པ་ཡིན་ན། མཉམ་འབྲེལ་སོ་སོ་སོའི་གི་གནས་སྟངས་སྒང་ལ་ཡ་དེབ་སྐྱེལ་གྱི་Memorandum དང་Article of Association ཡོད་རེད། དེ་མཉམ་དུ་ལ་ཡ་ཨ་ནི་budget བཟོ་དགོས་ཡ་ཅིག་ཡིན་གཅིག་མིན་གཅིག་ཡོད་རེད་ང་བསམ་གྱི་ཡོད་རེད། ངོ་མ་ང་ཚོ་ད་གཞོན་པའི་སྐབས་ལ་ཡ་འགྲོ་དུས་སྒང་ལ་ང་ཚོ་དེ་ཚོ་ལ་ཞེ་དྲག་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད། རྩིས་འགོ་ཁ་རི་ཁ་ཐུག་ལྟ་ཐུབ་ཅིག་མ་གཞི། ད་དེང་སང་གནས་སྟངས་དཔེ་ཁག་ཁག་ཆགས་བསྡད་ཡོད་རེད། ངོ་མ་ང་ཚོ་རྩིས་ཞིབ་བྱེད་པའི་སྐབས་ལ་ཡ་ཚང་མ་ལག་པས་བྲིས་ནས་འགྲོ་དགོས་རེད། དེང་སང་ཀོམ་པུ་ཊར་གྱི་མཉེན་ཆས་ཀྱི་ནང་ལ་ཚང་མ་སྟོན་ཆོག་ཆོག་ཡོད་རེད། དེ་ནང་བཞིན་བྱས་བྱས་རྣམ་པ་ཚོ་རྩིས་པ་ཚོ་ཡིན་པ་ཡིན་ན་དེང་སང་རྩིས་ཀྱི་གནས་སྟངས་འདི་གའི་དེ་དཀའ་ལས་ཞེ་དྲག་མེད་པ་འདྲ་པོ་ཅིག་ད་ཕལ་ཆེར་རེད། ཁོ་ཅིག་ཊེ་ལི་མཉེན་ཆས་ཡིན་པ་ཡིན་ན་རེད། མཉེན་ཆས་ག་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་མཉེན་ཆས་དེ་གི་ནང་ལ་ཡ་ཏག་ཏག་ཨེ་ཀའུན་ཊི་བླུགས་ཚར་སོང་ན་ཨ་ནི་སོ་སོ་སོ་གི་ཚན་པའི་ནང་ལ་ཏག་ཏག་འགྲོ་བཞག་གི་རེད། ཁེ་གྱོང་གི་རྩིས་ཁྲ་ནང་ལ་འགྲོ་དགོས་ཡ་ཁེ་གྱོང་རྩིས་ཁྲ་ནང་ལ་འགྲོ་དགོས་རེད། ཊེ་ཌིང་ནང་ལ་འགྲོ་དགོས་ཡ་ཊེ་ཌིང་ནང་ལ་འགྲོ་དགོས་རེད། ཨ་ནི་འགྲོ་གི་རེད་ཁོ་རང་། ཨ་ནི་balance sheet item དེ་གའི་ཚང་མ་balance sheet ནང་ལ་འགྲོ་གི་རེད། དེ་ཡིན་དུས་སྒང་ལ་དེང་སང་མཉེན་ཆས་བེད་སྤྱོད་བཏང་ཡ་དེ་གའི་དེ་ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་གཅིག་རེད་ཤག་དེ་ཡིན་དུས་སྒང་ལ་ད་ཡང་སྔོན་མ་ནང་བཞིན་གྱི་དཀའ་ངལ་ཡོད་མ་རེད། ད་དེང་སང་རྩིས་ཉར་ཡ་ལ། ཡིན་ན་རྩིས་སྒང་ལ་བསམ་བློ་བཏང་ཡ་ལ་ཁྱད་པར་དཔེ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ངས་འདིའི་ནང་ལ་ཡ་འདི་འདྲས་ཅིག་བསམ་སོང་། ང་ཚོའི་བཅའ་ཁྲིམས་ཀྱི་ནང་ནས་ཨ་ནི་ཁྲིམས་སྒྲིག་གཞི་མང་པོ་ཅིག་མར་གཏན་འབེབས་བྱས་ཡོད་རེད། དེའི་ནང་ལ་ཡང་ང་དེ་རྩིས་ཞིབ་འགན་འཛིན་བྱས་བྱས་སླེབས་པའི་སྐབས་ལ་མང་ཆེ་ཞིག་ལ་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ལབ་ན། སྔོན་རྩིས་བཀའ་འཁྲོལ་ལས་བརྒལ་ཤག་ཟེར་ཅིག་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ད་དེ་སྔོན་རྩིས་བཀའ་འཁྲོལ་ནས་བརྒལ་ཡོད་ན་དེ་ད་ཅི་སྐུ་ངོ་དྲུང་ཆེས་གསུང་ཡ་དེ་རེད། འགྲོ་སོང་སྔོན་བཏང་བཀའ་འཁྲོལ་བྱེད་ཤོས་རིགས་བྱེད་ཆོག་གི་མ་རེད་ད་ཟེར་ཏེ། ད་དེ་བྱས་ན་དཔལ་འབྱོར་གྱི་འགན་ཚབས་ཆེ་ཤོས་དེ་ཡིན་ལབ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ། བ་ཇེཊ་བཟོས་པའི་སྐབས་ལ་ཡ་ང་ཚོ་ངེས་པ་རྙེད་པོ་ཅིག་ག་གེ་བཟོ་ཐུབ་ཀྱི་མ་རེད་དེ། ཡིན་ནའི་བ་ཇེཊ་དེ་ཚད་རིང་པོ་ཅིག་བཟོས། ཨ་ནི་དེ་ལ་ཡ་དཀའ་ངལ་སེལ་ཐབས་ཅིག་ཡོད་རེད། ད་དེ་ངས་ད་རིང་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། དཀའ་ངལ་སེལ་ཐབས་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ་ང་ཚོ་རྩིས་པ་ཚོས་ཀྱི་བ་ཇེཊ་ཊེ་རེག་བྱེད་ཀྱི་རེད་བ། ལྟ་གི་རེད་བ། ཟླ་བ་ཟླ་བ། དེ་ལྟ་དུས་སྒང་ལ་ཡ་བ་ཇེཊ་བརྒལ་འགྲོ་ཡོད་པ་ཡིན་ན། ཨ་ནི་འགན་འཁྱེར་མཁན་སུ་འབྲེལ་བ་ཆགས་ཀྱི་ཡོད་ནའི་དེ་ལ་ཡ་ང་ཚོའི་བ་ཇེཊ་བརྒལ་འགྲོ་གི་འདུག་ང་ཚོ་བཀའ་འཁྲོལ་འཕར་མ་ཅིག་ཞུ་དགོས་ཀྱི་འདུག་ཟེར་བྱས་བཀའ་འཁྲོལ་འཕར་མ་ཞུས་ན། ཨ་ནི་དེ་གྲོས་ཚོགས་ལ་ཞུ་དགོས་ཀྱི་འདུག Board of Director ལ་ཞུ་དགོས་ཀྱི་འདུག་དེ་ཁྱེད་རང་ཚོ་འགྲོ་སྟངས་ཅིག་གི་སྒང་ནས་ས་གནས་སོ་སོའི་འགྲོ་སྟངས་ཅིག་གི་སྒང་ནས་ཞུ་དགོས་ཀྱི་རེད་བ། དེ་དེ་བཀའ་འཁྲོལ་ཞུས་པ་ཡིན་ན་ཨ་ནི་འགྲོ་སོང་སྔོན་བཏང་བཀའ་འཁྲོལ་བྱེད་ཤོས་ཡང་ཆགས་ཀྱི་མ་རེད། བ་ཇེཊ་དང་འགལ་བ་ཡང་ཆགས་ཀྱི་མ་རེད། ཨ་ནི་སྔོན་རྩིས་བཀའ་འཁྲོལ་ལས་བརྒལ་འདུག་ལབ་ཡས་ཆགས་ཀྱི་མ་རེད། དེ་ཡིན་དུས་སྒང་ལ་དེ་ད་ང་རང་ཚོ་ས་གནས་ས་ཐོག་ལ་ལས་ཀ་བྱེད་མཁན་ཚོས་ཀྱི་ཨ་ནི་དགོངས་པ་བཞེས་ནས་དེ་བྱེད་ཐུབ་མ་ཐུབ་ཀྱི་གནས་སྟངས་ཤིག་རེད། དེ་ཡིན་དུས་དེ་དཀའ་ངལ་ཆེན་པོ་མ་རེད། ཡིན་ནའི་ང་ཚོ་ལ་དཀའ་ངལ་ཆེན་པོ་རེད། ག་ས་ང་ཚོ་ཁྲིམས་ཀྱི་དྲ་རྒྱའི་འོག་ལ་ཡང་འགྲོ་དགོས་དུས་སྒང་ལ་ཡང་ཁྲིམས་འགལ་སོང་ན་དེ་ལས་འགལ་འདུ་ཆེ་ཅིག་ཡོད་མ་རེད། ང་ཚོ་མི་སུ་དང་སུ་ཡིན་ནའི་ཁྲིམས་འགལ་བའི་གི་གནས་སྟངས་ཅིག་བྱེད་ལས་ཀ་ཅིག་བྱས་ཡོད་ན་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ཨ། འདི་དང་གཅིག་པ་རེད། དཔལ་འབྱོར་རིག་པའི་སྒང་ལ་ཡང་ཁོ་ཁྲིམས་དང་འགལ་བ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ། བཅའ་ཁྲིམས་འགལ་བ་དང་ཁྲིམས་སྒྲིག་གཞི་འགལ་བ་དང་དེ་ཚོའི་རིགས་དེ་ང་ཚོའི་ནང་ལ་འགལ་འདུ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ས་གནས་ས་ཐོག་ལ་ཡང་དེ་ད་ག་རང་འགྲོ་བསྡད་ཀྱི་རེད་ང་བསམ་གྱི་ཡོད་རེད། དེ་བྱེད་དུས་དེའི་གནད་འགག་ཅིག་རེད་ཤག་དེ་ནས་ང་ཚོ་བ་ཇེޓ་བཟོ་ཡས་དེ་ང་ཚོ་དཔེར་ན་དབུས་འདྲ་པོ་བྱས་ན་ད་ང་ཚོ་ལ་ཐོབ་ཐང་དེ་ག་ནས་རག་གི་ཡོད་རེད་ཟེར་ན་བཅའ་ཁྲིམས་ནས་རག་གི་ཡོད་རེད། དེའི་འོག་ལ་ཡ་ཨ་ནི་བ་ཇེཊ་ཀྱི་བཟོ་ཡས་ཀྱི་བཅའ་ཁྲིམས་འདི་དོན་ཚན་52ཀྱི་འོག་ནས་ང་ཚོ་ལ་ཡ་སྔོན་རྩིས་བཀའ་འཁྲོལ་ཞུ་དགོས་རེད་ཟེར་ཡ་ཅིག་གི་གནས་སྟངས་ཅིག་ཡོད་པ་ཡིན་དུས་དེའི་འོག་ནས་ཨ་ནི་ཁྲིམས་སྒྲིག་གཞི་བཟོས་ཡོད་རེད། དཔལ་འབྱོར་གྱི་ཁྲིམས་སྒྲིག་གཞི་བཟོས་ཡོད་རེད། དེ་གཞི་བཟུང་ང་ཚོ་འགྲོ་དགོས་ཀྱི་རེད། ང་ཚོ་ས་གནས་ས་ཐོག་ལ་ཡིན་ན་མཉམ་འབྲེལ་ཚོ་ལ་དཔལ་འབྱོར་གྱི་སྒྲིག་གཞི་ཡོད་རེད། བཟོ་ཚོང་ལས་གཞི་ཁག་ལ་ཡང་དཔལ་འབྱོར་གྱི་སྒྲིག་གཞི་ཡོད་རེད། དེ་བྱེད་དུས་ཁོ་དེའི་གི་གནས་སྟངས་གཞི་བཟུང་ཅིག་འགྲོ་དགོས་ཡ་ཅིག་གནད་འགག་ཅིག་རེད། ད་དེ་ནས་ང་རང་ཚོ་བཅའ་ཁྲིམས་ཀྱི་ནང་ལ་ཡུལ་ཁྲིམས་ལ་སྲུང་བརྩི་བྱེད་དགོས་རེད་ཟེར་གྱི་ཡོད་རེད། ད་ཡུལ་ཁྲིམས་ལ་སྲུང་བརྩི་བྱེད་དགོས་རེད་ཟེར་ཡ་དང་རྒྱལ་སྤྱིའི་ཁྲིམས་ལ་སྲུང་བརྩི་བྱེད་དགོས་རེད་ཟེར་ཡ་དེ་གི་གནས་སྟངས་དེའི་འོག་ནས་ད་ལྟ་ང་རང་ཚོ་རྩིས་པ་ཚོ་ལ་འབྲེལ་བ་ཆགས་པ་དེ་ག་རེ་ཡོད་རེད་ལབ་ཡིན་ན། དཔེར་ན་ང་ཚོ་ད་ལྟ་སྔོན་མ་ཡིན་པ་ཡིན་ན་ཁྲལ་གྱི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གས་དེ་ཁུ་བསྡུ་རུ་བསྡུ་རུ་བསྡུ་རུ་ཕྱིན་རྗེས་དེང་སང་ང་ཚོ་མཉམ་འབྲེལ་མང་ཆེ་བ་དང་བཟོ་ཚོང་མང་ཆེ་བ་ལ་GSTདེ་ད་མེད་ཐབས་མེད་པ་རེད། ཁོ་རྒྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་GSTདེ་དཔེ་མི་སྲིད་འཁྲུག་ཆ་དོད་པོ་རེད། ལོ་སོ་སོ་སོ་ལ་ཡང་མ་འདྲ་མ་འདྲ་མ་འདྲ་སླེབས་ཡོང་རེད། དེ་ཡིན་དུས་གང་ལ་དེ་གས་དེ་ང་ཚོ་ཊེག་ཏག་ཏག་ཅིག་བྱེད་མ་ཐུབ་ན། ཨ་ནི་དེ་ང་ཚོའི་གི་གནས་སྟངས་ཁ་ནས་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ནས་ང་ཚོ་ལ་ཡང་མང་ཆེ་ལ་foreign contribution ད་ཕལ་ཆེར་མཉམ་འབྲེལ་ཚོ་ལ་ཡང་ཡོད་དགོས་ཀྱི་རེད། ཁ་ཤས་ལ་མང་ཆེ་ལ་ད་ཡོད་ན་མེད་ན་གང་ལྟར་Foreign Contribution གི་ Regulation Act དེ་གི་འོག་ལ་ཡང་ང་ཚོ་དེབ་སྐྱེལ་བྱས་པའི་གི་གནས་སྟངས་ཀྱི་འོག་ནས་རྒྱ་གར་གཞུང་ནང་སྲིད་ལས་ཁུངས་ལ་ང་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད། དེ་གས་དེ་ཏག་ཏག་འཁྱེར་མ་ཐུབ་ན། ཨ་ནི་ང་ཚོའི་གི་registration མེད་པ་ཆགས་འགྲོ་གི་རེད། Registration མེད་པ་ཆགས་སོང་ན་ང་ཚོ་ལ་དངུལ་ལེན་ཡ་མེད་པ་ཆགས་ཀྱི་རེད། རོགས་དངུལ། དེ་འདྲ་ཡིན་དུས་གང་ལ་དེའི་གི་གནས་སྟངས་དེ་གས་དེ་ཏག་ཏག་ཅིག་འགྲོ་དགོས་ཀྱི་འདུག་དཔེར་ན་ང་དེ་སླེབས་ནས་ཁ་སང་ལྟ་ཡོང་དུས་གང་ལ་སྡེ་ཚན་ཁ་ཤས་ཀྱིས་ཨ་ནི་registration བརླག་པ་བྱུང་ཤག་གང་ལྟར་ཁོང་ཚོས་ཕྱིར་འཐེན་བྱས་པ་བྱུང་ཤག་དེ་ཡིན་དུས་གང་ལ་ཡ་དེ་ཚོའི་གི་རིགས་དེ་ཚོ་ད་ང་ཚོ་དཀའ་ངལ་ཆེན་པོ་རེད་པས་ལབ་ན། དཀའ་ངལ་ཧ་ལས་པའི་ཆེན་པོ་དེ་ཡིན་གྱི་མ་རེད། ག་ས་ང་ཚོ་ནང་སྲིད་ལས་ཁུངས་ལ་ཡ་ཡོད་རེད། ཊེག་བྱས་ནས་འགྲོ་གི་ཡོད་རེད། ང་ཚོ་གལ་སྲིད་རོགས་དངུལ་དགོས་ཀྱི་ཡོད་ན་ནང་སྲིད་བརྒྱུད་ནས་ལེན་ཆོག་གི་རེད་དེ། ཡིན་ན་སོ་སོ་རང་ལ་ཡོད་པ་དེ་ཨ་ནི་སོ་སོས་བདག་པོ་བརྒྱབ་མ་ཐུབ་ན་ཨ་ནི་ཡང་དེ་ནོར་འཁྲུལ་ཅིག་ཆགས་འགྲོ་གི་འདུག་མ་འགྲིག་པ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་གང་ལ་ཡ་FCRAདེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཞེས་བྱས། འདི་གནད་འགག་ཅིག་རེད། ད་དེ་ནས་ང་ཚོ་ལ་ཡ་འབབ་ཁྲལ་གྱི་གནས་སྟངས་སྒང་ལ་མཚམས་མཚམས་དཀའ་ངལ་དེ་འཕྲད་ཀྱི་འདུག་ལྷག་པར་དུ་མཉམ་འབྲེལ་ཨ་ནི་རྒྱ་ཆེན་པོ་དེ་ཚོའི་གྲས་ལ་ཡ་ཨ་ནི་འབབ་ཁྲལ་ལས་ཁུངས་ལ་དཀའ་ངལ་རང་བཞིན་གྱིས་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཚོའི་གནས་སྟངས་དེ་གས་དེ་ཁོ་ཅིག་རྩིས་པ་སོ་སོའི་གི་གནས་སྟངས་སྒང་ནས་འགན་ཆེན་པོ་འཁྱེར་དགོས་རེད། དེ་ལ་ཡང་ང་ཚོ་མཉམ་དྲུང་གི་ནོར་བ་རེད། ཚོགས་གཙོ་གི་ནོར་བ་རེད། བོར་ཌི་མེམ་བར་གྱི་ནོར་བ་རེད་ལབ་ས་ཡོད་མ་རེད། ག་ས་དེ་རྩིས་པའི་གི་ལས་འགན་རེད་བ། དེ་ཡིན་དུས་རྩིས་པ་ཚོས་འགན་ཆེན་པོ་འཁྱེར་དགོས་རེད། དེ་འདྲའི་གི་གནས་སྟངས་ད་ཅིག་མང་པོ་ཅིག་གི་འོག་ནས་ཨ་ནི་ས་གནས་སོ་སོ་སོའི་གི་གནས་སྟངས་རེད། ཨ་ནི་མངའ་སྡེ་སོ་སོ་སོའི་གི་གནས་སྟངས་རེད། དཔེར་ན་GSTགི་བཟོ་འདྲ་བྱས་ན་དབུས་དང་མངའ་སྡེ་དང་གནས་སྟངས་མ་འདྲ་མ་འདྲ་ཡོང་གི་འདུག་མངའ་སྡེ་མ་འདྲ་མ་འདྲ་ཡོང་གི་འདུག་དེ་ཡིན་དུས་གང་ལ་དེ་ཚོ་ཚང་མ་ད་ཅིག་ཊེག་བྱས་ན་མ་གཞི་ལྷག་པར་དུ་ང་ཚོ་གཞུང་ཞབས་རྩིས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་མཉམ་འབྲེལ་གཅིག་པོ་སྒང་ལ་ཡ་སྒོ་བརྒྱུད་བསྡད་ན་གཞུག་གུ་བཟོ་ཚོང་ཞིག་ནང་སླེབས་ན་ཧ་གོ་མ་རེད། བཟོ་ཚོང་ཞིག་ནང་ལ་ཡོད་པ་ཡིན་ན་དེ་གཅིག་པོ་ནང་ལ་བརྒྱུད་བསྡད་པ་ཡིན་ན་ཨ་ནི་མཉམ་འབྲེལ་ཧ་གོ་གི་མ་རེད། དེ་ཡིན་དུས་གང་ལ་གང་ལྟར་ཤེས་བྱ་ལ་མཐའ་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་ཚང་མ་ག་ཚོད་ཐུབ་ཐུབ་ཅིག་མཁྱེན་པ་གནང་ཡ་གལ་ཆེན་པོ་རེད། རྒྱ་གར་གཞུང་གི་ཁྲིམས་ཀྱི་འགྲོ་སྟངས་དང་ཁྲལ་གྱི་འགྲོ་སྟངས་དང་ཨ་ནི་ཁྲལ་བསྡུ་གི་ལས་རིམ་གྱི་འགྲོ་སྟངས་དང་དེ་ཚོའི་གྲས་དེ་དཔེ་གལ་ཆེན་པོ་རེད། དེ་འདྲའི་གི་གནད་འགག་ཡོད་པ་ཡིན་དུས་གང་ལ་ཡ་ཨ་ནི་དཔལ་འབྱོར་གྱི་ཁྲིམས་སྒྲིག་གཞི་འགྲོ་ལུགས་དེ་ང་རང་ཚོ་གི་གཞུང་གི་འགྲོ་སྟངས་ཅིག་ཡོད་རེད། ད་ག་ནང་བཞིན་ས་གནས་ཀྱི་ང་ཚོ་གནས་ཡུལ་རྒྱལ་ཁབ་ཀྱི་འགྲོ་སྟངས་ཅིག་ཡོད་རེད། དེ་གའི་དེ་ཚང་མ་ལ་ཡང་ཐུགས་སྣང་ཆེན་པོ་གནང་ནས་ཨ་ནི་གཟབ་གཟབ་གནང་དགོས་འདུག་ཞེས་དེ་ཅིག་ཞུ་འདོད་བྱུང་སོང་། ད་དེ་ནས་ང་ཚོ་དཔེར་ན་མཉམ་འབྲེལ་བཟོ་འདྲ་བྱས་ན། མཉམ་འབྲེལ་ཚང་མ་ལ་ཡང་དམིགས་ཡུལ་ཡོད་རེད། ཨ་ནི་ང་ཚོ་དང་པོ་ད་མ་ནི་མ་ཡོད་དུས་གང་ལ་ཨ་ནི་མཉམ་འབྲེལ་མང་ཆེ་མལ་ཊི་པར་པོས་རེད། དེ་ནས་ང་ཚོའི་གི་གནས་སྟངས་ཀྱི་འོག་ལ་ཡང་ཨ་ནི་ཡང་མཉམ་འབྲེལ་མལ་ཊི་པར་པོས་དེ་གི་Agriculture Cooperative Society བཟོས་ན་ཕན་ཐོགས་ཆེ་ཡ་འདུག་ཞེས་བྱས། ཁ་ཤས་Agriculture Cooperative Society ཆགས་ཡོད་རེད། ད་མང་ཆེ་ཅིག་ལ་ད་ང་ཚོ་ད་ལྟ་ལྷོ་ཕྱོགས་ལ་ག་འདྲ་ཡིན་ན་མ་གཞི་མང་ཆེ་ཅིག་ད་མལ་ཊི་པར་པོས་ཡོད་ཀྱི་རེད། ག་ཟེར་ན་དཔེར་ན་ཏི་ཛུ་མེའོ་བཟོ་འདྲ་བྱས་ན་ས་ཆ་ཁུག་ཀྱོག་ནང་ལ་ང་ཚོ་བསྡད་ཡོང་དུས་གང་ལ་ཡ་ཚང་མ་སོ་སོའི་གི་བཏོན་ནས་བཟོ་ཐབས་ཤེས་བྱེད་དགོས་རེད། མི་མང་ལ་ཐབས་ཤེས་བྱེད་དགོས་རེད། མ་གཞི་གཞན་པ་ནས་ཞེ་དྲག་ཉོ་ས་ཡོད་མ་རེད། ཏིས་སུ་སུ་རེ་ཅན་ད་ལྟ་ཏིས་དྲག་ག་ཡོད་རེད། མེའོ་སུ་རེ་ཅན་དཔེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་མལ་ཊི་པར་པོ་སི་བཟོས་ན་མ་གཞི་ཨ་ནི་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་མཉམ་འབྲེལ་གྱི་དམིགས་ཡུལ་བཞག་ཡ་དེ་གས་དེ་དམིགས་ཚད་དེ་གས་དེ་ཨ་ནི་སྙོབ་དང་མ་སྙོབ་མང་པོ་ཅིག་ང་ཚོ་རྩིས་པ་ཚོ་ལ་རག་ལས་ཀྱི་རེད། ང་ཚོ་རྩིས་པ་ཚོས་ཀྱི་གནས་སྟངས་དེ་གས་ཚང་མ་མཐོང་ཐུབ་པ་བྱས་ནས་ཨ་ནི་བ་ཇེཊ་པི་རི་ཛེན་ཊི་བྱེད་དགོས་ཀྱི་རེད་བ། དེ་ཡིན་དུས་སྒང་ལ་བ་ཇེཊ་བཟོ་ཡ་ལ་ང་ཚོ་དེ་གས་ཚང་མ་མ་ཤེས་ན་ང་ཚོ་བ་ཇེཊ་བཟོ་ཤེས་ཀྱི་མ་རེད་བ། དེ་བྱེད་དུས་སྒང་ལ་མ་ཤེས་པ་གས་ཡོད་མ་རེད། རྣམ་པ་ཚོ་དེ་ལ་ཡ་རྒྱུན་དུ་ཕྱག་ལས་གནང་ནས་བསྡད་ཀྱི་ཡོད་པ་ཡིན་དུས་ཐུགས་སྣང་གནང་མ་གནང་ཙམ་ཞིག་རེད། དེ་ཡིན་དུས་སྒང་ལ་ཡ་ཨ་ནི་དེ་གས་དེ་གི་གནས་སྟངས་སྒང་ལ་ཡ་ད་དམིགས་ཡུལ་ག་རེ་བཞག་འདུག་དམིགས་ཡུལ་འདི་གཞིར་བཟུང་ང་ཚོས་ལས་ཀ་ག་རེ་བྱེད་དགོས་འདུག་དེ་གཞིར་བཟུང་ང་ཚོས་ཀྱི་གྲུབ་འབྲས་ཐོན་པ་བྱས་བྱས་མི་མང་གི་བདེ་དོན་ལ་ཕན་པ་ཅིག་ག་འདྲས་བྱེད་དགོས་འདུག་མི་མང་གི་དཀའ་ངལ་དེ་ག་འདྲས་སེལ་དགོས་འདུག་འོ་ད་དེ་གས་དེ་མཉམ་འབྲེལ་གྱི་དམིགས་ཡུལ་གཞིར་བཟུང་འགྲོ་ཐུབ་ན་ཡག་པོ་འདུག་དཔེ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ད་ལྷོ་ཕྱོགས་འདྲ་པོ་ཞིག་ཡིན་པ་ཡིན་ན། ཨ་ནི་ཞིང་པ་ཚོའི་གི་གནས་སྟངས་སྒང་ལ་ད་དེང་སང་ཞིང་པ་ཚོས་ཞིང་ལས་ག་ཚོད་འདེབས་ལས་བྱེད་ཀྱི་ཡོད་མེད་ང་མི་ཤེས། ད་ཡིན་ནའི་གང་ལྟར་ང་ཚོ་ཞིང་པ་ཚོའི་གི་ཞིང་ལས་འདེབས་པའི་གི་གནས་སྟངས་ཅིག་གི་སྐབས་ལ་སླེབས་ཡོང་དུས་སྒང་ལ། སྔོན་མ་ང་ཚོ་གཞིས་ཆགས་ལ་ཡོད་པའི་སྐབས་ལ་ཡ། ས་གནས་ལ་ཡ་འགན་འཁྱེར་མཁན་ཚོས་གི་ཊེག་ཊར་དུས་ཚོད་ལ་ཏག་ཏག་བཏང་བྱས་ས་མར་སོབ་སོབ་བཟོས་བྱས་ཉལ་བའི་གི་དུས་ཚོད་དེ་ས་ཏག་ཏག་ཁྱོབ་ཐུབ་ཀྱི་རེད། དེ་ནས་ས་བསྐྱར་དུ་ཡར་སོན་མ་བླུགས་གོང་ལ་ཡང་ས་ཡར་བླངས་ཡས་ཀྱི་དུས་ཚོད་སླེབས་པའི་སྐབས་ལ་ཊེག་ཊར་དེ་གས་ཏག་ཏག་བཏང་ནས་ད་ག་ད་མི་མང་ལ་དཀའ་ངལ་མེད་པ་ཞིག་ཡོད་རེད། དེ་ཡིན་དུས་སྒང་ལ་དེའི་གི་ཁྱད་པར་གྱིས་ཨ་ནི་ང་ཚོ་སྟོན་ཐོག་ལ་ཡང་ཁྱད་པར་འགྲོ་གི་འདུག་གྲུབ་འབྲས་ལ་ཁྱད་པར་འགྲོ་གི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ས་གནས་ས་ཐོག་ལ་ཡང་ལས་ཀ་བྱེད་མཁན་ཚོས་ཀྱི་ཏག་ཏག་ཐུབ་ཀྱི་འདུག་མི་འདུག་དེ་ཚོའི་སྒང་ལ་ཡང་རྩིས་པ་ཚོས་ཀྱི་སྟངས་འཛིན་བྱེད་ཐུབ་ཡ་ཡོད་རེད། དཔེར་ན་ང་ཚོ་ཊེག་ཊར་སེག་ཤན་གྱི་འགན་འཛིན་འདྲ་པོ་ཅིག་གི་གནས་སྟངས་སྒང་ལ་ཡང་ཕར་རྩིས་པ་ཚོས་ཀྱི་ད་དུས་ཚོད་ཡག་པོ་རན་འདུག་ད་ཅོ་འདི་འདྲས་ཅིག་བྱེད་ཐུབ་ན་ཡག་པོ་འདུག་ད་ཟེར་བྱས་ང་ཚོས་ཀྱི་བསམ་ཚུལ་ཕུལ་ཆོག་གི་རེད་དེ། བསམ་ཚུལ་ཉན་མ་ཉན་ཁ་ཁ་རེད། ཡིན་ནའི་ང་ཚོ་ལ་ཡང་རང་ཆས་སུ་ཡོད་པའི་དབང་ཆ་ཞིག་ཡོད་པ་ཡིན་དུས་སྒང་ལ། ང་ཚོའི་གི་མཉམ་དྲུང་ལ་ཡང་འགྲེལ་བཤད་བརྒྱབ་ནས་ཨ་ནི་དུས་ཚོད་ལ་ཏག་ཏག་བྱེད་ཀྱི་མི་འདུག་ན་ཨ་ནི་མི་མོ་བཏང་། མཉམ་དྲུང་གི་མི་མོ་བཏང་གི་རེད། མཉམ་དྲུང་ལ་འགྲེལ་བཤད་དེ་རྩིས་པ་ཚོས་རྒྱག་དགོས་རེད། དེ་འདྲ་ཡོད་དུས་སྒང་ལ་སོ་སོ་སོའི་གི་འགན་དང་དབང་ཚད་ཞིག་ཡོད་རེད། དེ་གས་དེ་ཀོ་ཏག་ཏག་ཅིག་བསྡད་ཐུབ་པ་བྱས། ཨ་ནི་མི་མང་ལ་ཡང་གཙོ་བོ་གཙོ་བོ་དེ་མི་མང་གི་བདེ་བ་སྡུག་བསྔལ་དེ་གས་དེ་ད་ཏག་ཏག་ཅིག་ང་ཚོ་དཀའ་ངལ་སེལ་ཐུབ་ཡས་དང་བདེ་བ་སྒྲུབ་ཐུབ་ཡས་དང་མི་མང་གི་ད་འདོད་པ་ཞིག་སོང་ང་ཚོ་ཚང་མ་ད་བྱེད་ཐུབ་ཀྱི་མ་རེད་དེ། ང་རང་ཚོའི་གི་གནས་སྟངས་སྒང་ལ་ག་ཚོད་བྱེད་ཐུབ་པ་དེ་ང་ཚོ་ཐབས་ཤེས་བྱེད་དགོས་ཀྱི་རེད། འདི་གནད་འགག་ཅིག་ཆགས་ཡོང་གི་འདུག་ད་དེ་ནས་ང་ཚོ་ཚང་མ་རྩིས་ཁྲ་ཉར་གྱི་ཡོད་རེད། རྩིས་ཁྲའི་ནང་ལ་ཡ་ཨ་ནི་དཀའ་ངལ་ད་འདྲ་མི་འདྲ་མང་པོ་འཕྲད་ཀྱི་རེད། རྩིས་ཁྲའི་ནང་ལ་དཀའ་ངལ་འཕྲད་ཡོང་དུས་སྒང་ལ་དཀའ་ངལ་དེ་གས་དེ་སོ་སོ་སེལ་ཐུབ་པ་དེ་སོ་སོ་སེལ། སོ་སོ་སེལ་མ་ཐུབ་པ་དེ་གས་དེ་ཨ་ནི་མཉམ་དྲུང་ལ་ཞུས། མཉམ་དྲུང་གིས་སེལ་མ་ཐུབ་པ་དང་དེ་འདྲས་ཡོད་ན་ཨ་ནི་ཚོགས་གཙོ་ལ་ཞུས། ཚོགས་གཙོ་གིས་སེལ་མ་ཐུབ་པ་ཡོད་ན་ཨ་ནི་འགན་འཛིན་ལྷན་ཚོགས་ལ་ཞུ་ས་ཡོད་རེད། དེ་ཞུ་དུས་སྒང་ལ་ཁོ་ཅིག་འགྲོ་སྟངས་འདི་གས་དེ་དཀའ་ངལ་སེལ་ལ་ཐབས་ཤེས་བྱས་ན་ཐབས་ཤེས་མེད་པ་མ་རེད། ད་དེ་ནས་གཉིས་པ་དེ་ལ་ཡ་ཨ་ནི་རྩིས་དེ་གས་དེ་སོ་སོའི་བསམ་བློའི་ནང་ལ་ཡ་ང་དེ་ནོར་མེད་ཡག་པོ་ཉར་ཡོད་བསམ་པ་ཅིག་ལ་ཡ་གཞུག་གུ་རྩིས་ཞིབ་ལས་བྱེད་ད་དེ་འདི་དང་འགལ་གྱི་འདུག་དེ་འདི་དང་འགལ་གྱི་འདུག་ཟེར་དུས་ཨ་ཁ་ད་དེ་ངས་སྐབས་དེ་དུས་སྒང་ལ་ཡ་ཡང་ན་དོ་སྣང་ཆུང་དྲགས་པ་རེད། ཡང་ན་ངས་ཁྲིམས་སྒྲིག་གཞི་ཅིག་དང་མ་འགྲིག་པ་རེད་བསམ་པ་ཅིག་ཡོད་ན། དེ་གས་དེ་རྩིས་ཞིབ་སྐབས་དེ་དུས་ལ་ཡ་འགྲེལ་བཤད་གསལ་པོ་བརྒྱབ་གསང་པོ་བྱེད། ཨ་ནི་ནོར་ཡོད་ན་ནོར་བ་ཁས་ལེན་བྱེད་བཅོས་སྒྲིག་བྱེད། ནོར་མེད་ན་ནོར་མེད་པ་དེ་གི་ཁུངས་སྐྱེལ་དཔང་རྟགས་དང་བཅས་བྱས་རྩིས་པ་ལ་འགྲེལ་བཤད་བརྒྱབ་རྩིས་ཞིབ་པ་ལ། དེ་བྱས་པ་ཡིན་ན་སྙན་ཐོའི་ནང་ལ་ཡོང་དགོས་ཡ་རྒྱུ་མཚན་ཡོད་མ་རེད་ང་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟ་སྙན་ཐོ་རྩིས་ཞིབ་ཀྱི་སྙན་ཐོ་རྩིས་ཞིབ་ཀྱི་སྙན་ཐོ་ཞེས་མང་པོ་ལབ་བསྡད་ཡ་དེ་དོན་དག་ལ་ཡ་ཡར་རྒྱས་འགྲོ་ཡ་གི་ཆེད་དུ་རེད། ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་ཕར་སྤུས་དག་པོ་ཅིག་དང་རྩིས་ཁྲ་དེ་གས་དེ་གསལ་པོ་དང་གསང་པོ་ཡོད་དགོས་ཡ་གི་གནས་སྟངས་དེ་ང་ཚོ་སྟོན་དགོས་ཡ་ཅིག་དང་ཐོན་དགོས་ཡ་ཅིག་དེ་འདྲའི་གི་གནས་སྟངས་ཀྱི་ཆ་ནས་ཨ་ནི་རྩིས་ཞིབ་ཀྱི་ད་མར་སྟངས་འཛིན་བྱེད་ཡ་དེ་ཡོང་གི་ཡོད་རེད། ཡང་མཚམས་མཚམས་དེ་འདྲའི་ཡོང་གི་འདུག་ང་ཚོ་ད་ལས་བྱེད་གསར་པ་དེ་འདྲའི་འཁེལ་ཡོང་དུས་སྒང་ལ་ཡ་ཤེས་མ་ཤེས་བྱས་ཐོ་ལོ་ཀོ་ལོ་བྱས་ཨ་ནི་དངུལ་འདྲ་མི་འདྲ་སྤྲད་པ་ཡིན་ཟེར་ལབ། ཨ་ནི་སྤྲད་མ་སྤྲད་མི་ལ་ཡ་འདི་རག་བྱུང་ངས་ཟེར་ལབ་དེ་འདི་རག་མ་བྱུང་ལབ་ཡ་དེ་འདྲ་ཡོང་གི་འདུག་དེ་ཚོའི་བཟོ་འདྲ་བ་ཡིན་ན་དེ་གཟབ་གཟབ་དངོས་གནས་བྱེད་དགོས་རེད། དེ་ཡག་པོ་མ་རེད། དམིགས་ཡུལ་དང་ལྟ་བ་དང་ཚང་མ་ཡག་པོ་མ་རེད། དེ་ཡིན་དུས་སྒང་ལ་འདི་འདྲའི་རྩ་བ་ནས་མེད་པ་ཞིག་གནང་དགོས་ཀྱི་རེད། གང་ལྟར་ང་ཚོས་ལས་ཀ་ག་རེ་བྱས་པ་དེ་ཨ་ནི་གཞུང་ཞེན་ཡོད་པ་ཞིག་དང་ལྷག་བསམ་ཡོད་པ་ཞིག་དང་སྤུས་དག་པོ་ཞིག་བྱེད་ཐུབ་དགོས་ཀྱི་རེད། དེ་གནད་འགག་ཆེན་པོ་གཅིག་རེད། ད་དེ་ནས་རྣམ་པ་ཚོའི་གི་གནས་སྟངས་སྒང་ལ་ཡང་དེ་གཅིག་དགོངས་པ་བཞེས་ཡ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་ཕ་ནན་ཤལ་མེ་ནེཇ་མེན་ཊི་དེ་འགྲིག་བསྡད་ཀྱི་ཡོད་རེད་ད། ད་ཡིན་ནའི་ང་ཚོ་ཏོག་ཙམ་ཞིག་ཡར་རྒྱས་འདྲ་པོ་ཞིག་ཕྱིན་པ་ཡིན་ན་ཨ་ནི་མེ་ནེཇ་མེན་ཊི་ཨེ་ཀའུན་ཊི་སྒང་ལ་ཡང་ཏོག་ཙམ་ཤུགས་རྒྱབ་ཐུབ་པ་ཡིན་ན། ཨ་ནི་དཔེར་ན་མཉམ་འབྲེལ་རྒྱ་ཆེན་པོ་དང་ཨ་ནི་ཚོང་ལས་རྒྱ་ཆེན་པོ་ཡོད་དེ་ངས་ལྷག་པར་དུ་ཅིག་དུ་བ་མ་གེ་དང་འབྲས་དང་དེ་འདྲའི་གི་འདྲ་མི་འདྲ་ད་རྒྱ་ཆེན་པོ་ཚོང་རྒྱབ་མཁན་དེ་ཚོའི་གི་གྲས་དེ་ཨ་ནི་སྐབས་དང་དུས་ལ་ཡ་པྲོ་ཇེག་ཤན་དང་ཨ་ནི་ཀོ་སི་ཊི་ཨེ་ཀའུན་ཊི་ལྟ་སྟངས་དང་དེ་ཚོའི་གྲས་དེ་གས་དེ་ གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་མེ་ནེཇ་མེན་ཊ་ཨེ་ཀའུན་ཊི་སྒང་ལ་ཡ་ཏོག་ཙམ་ཅིག་དོ་སྣང་ཆེ་ཙམ་བྱེད་ཐུབ་ན། ཨ་ནི་ཁྱེད་རང་ཚོ་གི་ཆེ་མཐོང་གི་ཏོག་ཙམ་མཐོ་རུ་འགྲོ་གི་རེད་ང་བསམ་གྱི་ཡོད། མཉམ་འབྲེལ་གྱི་དྲུང་ཆེ་ཅིག་གི་གནས་སྟངས་སྒང་ལ་མ་ཤེས་པ་ཅིག་རྩིས་པའི་གི་འགྲེལ་བཤད་བརྒྱབ་ནས་འདི་འདྲས་ཅིག་འདུག་ད་ཞེས་ལབ་ཡོང་དུས་རང་བཞིན་གྱི་མཉམ་འབྲེལ་དྲུང་ཆེ་དེ་གི་རྩིས་པ་དེ་ཡག་པོ་ཡོད་ད་ཟེར་ཅིག་རང་བཞིན་གྱི་སླེབས་ཡོང་གི་རེད། དེ་ཡིན་དུས་སྒང་ལ་ང་ཚོ་ལ་ཤོར་ཡས་གང་ཡང་ཡོད་མ་རེད། ང་ཚོ་ཁོང་ཚོས་ཀྱི་ལས་ཀ་མ་བྱས་ན་ང་ཚོས་མ་ལབ་པ་མ་རེད། ང་ཚོས་ལབ་ཡོད་རེད། ང་ཚོས་ལབ་ནས་ལས་ཀ་མ་བྱས་ན་ང་ཚོའི་གི་ནོར་འཁྲུལ་མ་རེད། ང་ཚོས་ལབ་ནས་ལས་ཀ་བྱས་ནས་ནུས་པ་ཐོན་ཡོད་ན་དེ་ང་རང་ཚོ་ཁེ་བཟང་རེད། དེ་བྱེད་དུས་སྒང་ལ་རྩིས་པ་ཚོས་ཀྱི་བསམ་བློ་བཏང་སྟངས་ཀྱི་ནང་ནས་མེ་ནེཇ་མེན་ཊ་ཨེ་ཀའུན་ཊི་སྒང་ལ་ཡ་ཏོག་ཙམ་ཤུགས་བརྒྱབ་ཐུབ་ན་འདི་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ནི་ད་ཕལ་ཆེར་མཐའ་མ་འདྲ་པོ་ཅིག་མ་རྩིས་ཞིབ་ཀྱི་སྙན་ཐོ་སླེབས་དུས་སྒང་ལ་ཡིན་གཅིག་མིན་གཅིག་རྩིས་ཞིབ་ཀྱི་སྙན་ཐོ་དེ་ཚོ་གཟིགས་རོགས་གནང་། གཟིགས་ནས་ཨ་ནི་དངོས་ཡོད་ཀྱི་ནོར་འཁྲུལ་ཡོད་ན་ཨ་ནི་ཡོ་བསྲང་གནང་རོགས་གནང་། དངོས་ཡོད་ཀྱི་ནོར་འཁྲུལ་མེད་ན་རྩིས་པ་ལོ་རྗེས་མ་རྩིས་པ་སླེབས་མཁན་དེ་ལ་ཚང་མ་འགྲེལ་བཤད་རྒྱབ་རོགས་བྱེད། ཨ་ནི་ཁོ་གཙང་མ་ཆགས་འགྲོ་གི་རེད། ང་ཚོ་ལ་ཡ་རྩིས་གཙང་མ་ཅིག་ཡོད་ན། ང་ཡིན་ན་སེམས་པ་སྐྱིད་པོ་ཡོང་གི་འདུག་ད་རིང་ངའི་སྙན་ཐོ་འདི་ལ་ཡ་ག་གེ་བཤད་ཡ་མི་འདུག་གཙང་མ་འདུག་ཨ་བསམ་པ་ཅིག་དཔེར་ན་ང་ཚོ་ད་ལྟ་རིགས་གཅིག་ལ་ཡ་ད་ལོ་གཅིག་གི་སྔོན་ལ་རེད། བདེ་ལེགས་སྨན་ཁང་གི་སྙན་ཐོ་གཙང་མ་ཞེ་པོ་ཅིག་འདུག་སྙན་ཐོ་ནང་ལ་ཡ་ང་ཚོ་བཤད་ཡ་ཞེ་དྲག་མི་འདུག་སྤྱིར་བཏང་གི་མཐོང་ཚུལ་ཙམ་ཞིག་མ་གཞི། ད་སྙན་ཐོ་གཙང་མ་ཡོད་དུས་སྒང་ལ་ཡ་སོ་སོ་ཡིན་པས་ན་ཨོ་སྙན་ཐོ་གཙང་མ་ཅིག་ད་རིང་རག་སོང་ཨ་བསམ་པ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཨ། དེ་ཡིན་དུས་སྒང་ལ་སྙན་ཐོ་གཙང་མ་རག་ན་ཨ་ནི་སྡེ་ཚན་དེ་གཙང་མ་ཆགས་ཀྱི་ཡོད་རེད། སྡེ་ཚན་དེ་གཙང་མ་ཆགས་ན་ང་ཚོ་ཡི་དགའ་པོ་ཡོང་གི་འདུག་ཨ་ནི་འགན་འཁྱེར་མཁན་ལས་བྱེད་རྒན་གྲས་པ་ཚོ་ད་དགའ་པོ་ཡིན་པ་རེད་བ། འདི་ནང་བཞིན་རྣམ་པ་ཚོའི་གི་ཚན་པ་སོ་སོ་སོ་ཡིན་ནའི་དགའ་པོ་ཡོང་གི་རེད། བྱེད་དུས་སྒང་ལ་ད་དེ་གཙོ་བོ་གཙོ་བོ་རྐང་འགན་འཁྱེར་མཁན་དེ་ཨ་ནི་རྩིས་པ་དེ་རེད། དེ་ཡིན་དུས་སྒང་ལ་ཡང་རྩིས་པ་སོ་སོ་སོ་ལ་ཡང་ད་མཚམས་མཚམས་དེ་འདྲས་ཡོང་གི་འདུག་རྩིས་པ་གཉིས་ཡོད་ན་ཨ་ནི་རྩིས་པ་གཉིས་ལྟ་བ་མ་མཐུན་པའི་གི་གནས་སྟངས་ཀྱི་སྒང་ནས་དཀའ་ངལ་དེ་འཕྲད་ཡོང་གི་འདུག་དེ་ཚོ་བསམ་བློའི་གི་ཁྱད་ཆོས་ཅིག་རེད་མ་གཞི་ཁོ་ལ་ཡང་ཞེ་པོ་ཆེན་པོ་མ་རེད། ཡིན་པས་ན་དེའི་གི་ཕར་ཚུར་དེ་འཁོན་བྱེད་ཡ་དེ་རྩ་བ་ནས་བདེ་པོ་ཡོད་མ་རེད། ཡག་པོ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ཅིག་མཉམ་དུ་ལ་ལས་ཀ་བྱེད་དུས་སྒང་ལ་མཉམ་དུ་རང་འགྲོ་དགོས་རེད། འདི་གལ་ཆེན་པོ་རེད། ཨ་ནི་རྩིས་པ་རྒན་པ་དང་གཞོན་པའི་གི་བར་དུ་ལ་ཡ་བསམ་བློ་བཏང་ཕྱོགས་དེ་ལ་ཁྱད་པར་ཆེན་པོ་འདུག་རྩིས་པ་རྒན་པ་དེ་གི་བསམ་བློའི་ནང་ལ་ཡ་ང་རྒན་པ་ཡིན་བསམ་པ་ཅིག་དང་རྩིས་པ་གཞོན་པའི་གི་བསམ་བློའི་ནང་ལ་ང་གནས་ཚད་མཐོ་བ་ཡོད་བསམ་པ་ཡོད་ན། ཨ་ནི་དེ་ཚོ་མཉམ་དུ་ལ་འགྲོ་དགོས་ཡ་དཔེ་གལ་ཆེན་པོ་རེད། ང་ཚོའི་ནང་ལ་ཡ་རྩིས་པ་རྙིང་པ་མང་པོ་ཡོད་རེད། རྩིས་པ་རྙིང་པ་མང་པོ་དེ་གས་དེ་རྩིས་ཀྱི་གནས་སྟངས་སློབ་སྦྱོང་བྱས་ནས་མ་ཡོང་མཁན་མང་པོ་ཡོད་རེད། ཁོང་ཚོའི་གནས་སྟངས་དེ་གའི་ཉམས་མྱོང་ཁོ་རང་ག་ནས་ཨ་ནི་གནས་སྟངས་དེ་གའི་རྟོགས་ཡོང་དུས་སྒང་ལ་ཡ་ཉམས་མྱོང་ནས་ང་ཚོ་སྦྱང་ཡ་མང་པོ་ཡོད་རེད། དེ་ག་ནང་བཞིན་བྱས་རྩིས་པ་རྒན་པ་ཡིན་ནའི་གཞོན་པའི་གི་གནས་ཚད་ནས་མང་པོ་སྦྱང་ཡ་ཡོད་རེད། འདི་ཚོ་ང་ཚོ་ཕར་ཚུར་བགོ་བཤའ་བརྒྱབ་ཐུབ་པ་ཡིན་ན་གཅིག་གིས་སྤྲོད་ལེན་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་སྒང་ལ་ལས་ཀ་བྱེད་པའི་སྐབས་ལ་ཡ་ཨ་ནི་ཚང་མ་མཉམ་རུབ་བྱེད་དང་ག་ཚོད་གཟབ་གཟབ་བྱེད་བྱེད་སྤུས་དག་པོ་བྱེད་བྱེད་ཨ་ནི་མཉམ་དུ་འགྲོ་ཐུབ་པ་དེ་ད་ག་ཚོད་ཀྱི་སོ་སོ་སེམས་པ་སྐྱིད་པ་དང་ཨ་ནི་སྤྱི་ཚོགས་ལ་ཕན་པ། ང་ཚོ་སྡེ་ཚན་ལ་ཡ་ཨ་ནི་སྤུས་དག་པོ་ད་མི་དེ་གས་དེ་ལས་ཀ་བྱེད་མཁན་དེ་གས་འཆམ་པོ་ཡོད་ད་ཟེར་ཅིག་གི་ཁོ་ཅིག་ཡོངས་གྲགས་ལ་ཆགས་ཡོང་དུས་མི་མང་ནང་ལ་ཡིན་པས་ན་ཨོ་ད་ང་ཚོ་དེ་འགྲིག་ཤག་ཟེར་ཅིག་གི་གནས་སྟངས་དེ་འདྲ་ཆགས་ཐུབ་པ་ཡིན་ན་ཡག་པོ་འདུག་ཨ། དེ་ཡིན་དུས་སྒང་ལ་ད་ང་ཞེ་དྲག་ཞེ་དྲག་མང་པོ་བཤད་ཐུབ་ཀྱི་མི་འདུག་བཤད་ཡས་ཀྱི་ནུས་པ་ཡང་མི་འདུག་དེ་ཡིན་དུས་ད་དེ་ལ་ཡ་འདུག་བཞག་ཨ་ནི་རྣམ་པ་ཚོ་ད་དངོས་སུ་མ་ས་གནས་ས་ཐོག་ལ་ཡ་ཕེབས་པའི་སྐབས་ལ་ཡ་འདི་ནས་གང་སྦྱངས་པ་འདི་གས་དེ་ག་ཚོད་ཚོད་ཅིག་ལག་ལེན་འཁེལ་ཡས་འདུག་འདི་མེད་ན་ཨ་ནི་མ་གིའི་ས་གནས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་ཨ་ནི་དེ་ཟབ་སྦྱོང་བྱས་པའི་སྐབས་ལ་སྐབས་མཚམས་སོ་སོ་སོ་ལ་གཙང་མ་བཟོས་ཐུབ་པ་ཡིན་ན་མར་འགྲོ་དུས་སྐབས་ལ་ཡ་སོ་སོ་ལ་ཡ་སེམས་ཀྱི་ནང་ལ་གདེང་ཅིག་སླེབས་ཅིག་ད་དེ་ང་སློབ་སྦྱོང་བྱེད་དུས་སྒང་ལ་ངས་འདི་བྲིས་པ་ཡིན་ཟེར་ཡ་ཅིག་གི་ཨ་ནི་དེ་རིག་པའི་གི་དཔྱད་ནས་འགྲོ་དུས་སྒང་ལ་འདི་ལ་རྒྱུ་མཚན་འདུག་བསམ་པ་ཅིག་འདི་ཕར་ང་རང་ཚོ་རྩིས་ཀྱི་འགྲོ་སྟངས་ལ་དང་རྩིས་ཀྱི་ཁྲིམས་སྒྲིག་གཞི་འགྲོ་སྟངས་དེ་ཚོ་ལ་བལྟས་པ་ཡིན་ན་འདི་དཀའ་ངལ་མི་འདུག་བསམ་པ་ཅིག་འདི་ལ་ཡ་རྒྱབ་ལྗོངས་འདུག་བསམ་པ་ཅིག་དེ་འདྲའི་གི་བློ་ངེས་པ་ཅིག་གི་སྒང་ནས་ཨ་ནི་དེ་ད་ཟབ་སྦྱོང་ཉི་མ་བཞི་དེ་ཨ་ནི་སོ་སོའི་གི་གནས་སྟངས་ཀྱི་སྒང་ནས་ཨ་ནི་མར་འགྲོ་བའི་སྐབས་ལ་དང་པོ་ཡོང་བའི་སྐབས་ཀྱི་བསམ་བློ་དང་མར་འགྲོ་བའི་སྐབས་ཀྱི་བསམ་བློའི་གི་གནས་ཚད་ཀྱི་བར་དུ་ལ་ཡ་ད་དེ་རིང་ང་དེ་ཡོང་པ་དེ་ཕན་ཐོགས་སོང་བསམ་པ་ཅིག་དེ་འདྲའི་ཅིག་ཨ་ནི་ཡོང་བ་ཤོག་ཟེར་ལབ་ཡ་ཡིན། ཚང་མ་དེ་ཕེབས་པ་དེ་ཐུགས་རྗེ་ཆེ། ཕེབས་ཐུབ་པ་དེ་ཐུགས་རྗེ་ཆེ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་དགོངས་རྫོགས། དེའི་རྗེས་ལ་མཛད་རིམ་བདུན་པ་ནང་སྲིད་གསོན་ཉམས་དྲུང་འཕར་མཆོག་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། ད་དེ་རིང་དེ་ནང་སྲིད་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གི་ ཨ་ནི་མཉམ་འབྲེལ་རེད། ད་ག་ནང་བཞིན་བཟོ་ཚོགས། ཨ་ནི་དེའི་སྒང་ལ་ཡ་སྨན་རྩིས་ཁང་ཁག་གི་ད་རྩིས་པའི་གི་ཟབ་སྦྱོང་རྩིས་དང་འབྲེལ་བའི་གི་ད་ཟབ་སྦྱོང་ཅིག་ཏུ་གོ་སྒྲིག་གནང་བསྡད་ཡོད་རེད། ཨ་ནི་དེའི་ནང་ལ་ཡ་ཕེབས་པའི་གི་ཚོགས་བཅར་བ་ཚང་མ་ལ་ཡ། ཨ་ནི་དང་པོ་དེ་རྣམ་པ་ཚོ་ད་ས་གནས་ནས་ད་ཐག་རིང་པོ་ཞེ་པོ་ཅིག་ནས་ཕེབས་བསྡད་ཡོད་རེད། དེ་ག་ཚང་མ་ལ་ཡ་ཨ་ནི་དེ་ད་རིང་དེ་འདུ་འཛོམས་ཐུབ་པ་དེ་ལ་ཡ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ཨ་ནི་དེའི་སྒང་ལ་ཡ་ད་ས་གནས་ཁ་ཤས་ཅིག་ད་ལྟ་ཁོང་ནང་སྲིད་དྲུང་ཆེ་གིས་འདུག་སེ་ནས་གསུངས་གནང་སོང་། ཨ་ནི་ས་གནས་ཁ་ཤས་ཅིག་གིས་འདུག་སེ་ནས་ཕེབས་ཐུབ་མ་སོང་། རྩ་བའི་སོ་སོ་སྒེར་གྱི་དཀའ་ངལ་ཡོད་སྲིད་ཀྱི་རེད། དེའི་རྐྱེན་པས་ཀྱི་ད་ད་རིང་དེ་བཅར་ཐུབ་ཡོད་མ་རེད། གཅིག་དེའི་དཀའ་ངལ་དེ་འདི་རེད་ཤག་ད་ད་ལྟ་མཉམ་འབྲེལ་གྱི་ཚོགས་ཆེན་ཕ་གིའི་ཨོ་རི་ས་གཞིས་ཆགས་ལ་ཡ་དུ་ཚོགས་བསྡད་ཀྱི་འདུག་དེའི་སྐབས་སུ་ལ་མཉམ་དྲུང་དང་ཚོགས་གཙོ་དང་དེ་གའི་དེ་ཕ་གིར་བཅར་ཡོང་དུས་ཙམ་པ་ལ་ཡང་སོ་སོའི་སྡེ་ཚན་ནང་ལ་ཡང་འགན་འཁུར་མཁན་གྱི་ལས་བྱེད་མེད་པའི་དཀའ་ངལ་དུ་འཕྲད་ས་རེད་ཟེར་ནས་དེ་འདྲའི་གི་ཨ་ནི་དཀའ་ངལ་རྐྱེན་པས་ད་ཁ་ཤས་ཅིག་འདུག་ཟེར་ནས་དེ་རིང་དེ་འཛོམས་ཐུབ་མ་སོང་། ཨ་ནི་དེ་རིང་དེ་འཛོམས་ཐུབ་པ་དེ་ལ་ཡ་མི་24་ཅིག་ཏུ་ཆགས་བསྡད་ཡོད། ཡིན་ཙང་ཐོག་མའི་གི་འཆར་གཞི་བརྩིས་པ་ཡིན་ན་མཉམ་འབྲེལ་དྲུང་ག་ས་དེ་རྩིས་པ་15་བྱས། དེའི་སྒང་ལ་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་སྡེ་ཚན་ཁག་གི་རྩིས་པ་བྱས་འདུག་མ་གཏོགས་རྩིས་བརྒྱབ་ཡོད་མ་རེད། དེ་ཡིན་ཙང་ད་དེའི་སྒང་ལ་ཡ་ང་ཚོ་བཟོ་ཚོགས་ཁག་14་ཡོད། ད་ཧི་མ་ཅལ་ནང་ལ་14་གང་ཚ་ད་འདུག་སེ་འབྲེལ་བ་ཆགས་ཀྱི་མི་འདུག་ཡིན་པ་ན་འབྲེལ་བ་ཆགས་ཀྱི་ཡོད་པའི་གི་ད་རྩིས་པ་དེ་གི་དེ་ཚང་མ་འདུག་སེ་ཕེབས་རོགས་བྱེད་ཟེར་ཞུས་ཡོད་རེད། དེ་ཚོ་རྩ་བའི་ཚོགས་པ་ཁག་གི་ད་རྩིས་འགྲོ་སྟངས་རེད། ད་ནང་བཞིན་མཉམ་འབྲེལ་ཁག་གི་རྩིས་ཀྱི་འགྲོ་སྟངས་རེད། དེ་གི་ཚང་མ་ད་གཅིག་པ་འདྲ་པོ་ཅིག་རེད། ག་ཟེར་ན་ཁོ་རང་གཉིས་ཀྱི་ལས་དོན་དེ་ཏིས་ཏིས་མ་འདྲ་བ་ཞིག་མ་གཏོགས་གཞན་ཚང་མ་བི་ཛི་ནེ་སི་ཡུ་ནིཊ་དེ་འབྲེལ་བ་ཆགས་བསྡད་ཡོད་རེད་བ། ཊེ་རེ་ཌིང་ཨེ་ཀའུན་ཊི་དུ་འབྲེལ་བ་ཆགས་བསྡད་ཡོད་རེད། པྲོ་ཕིཊ་ལོ་སི་ཨེ་ཀའུན་ཊི་ད་ག་རང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཚོ་ཚོང་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཡ་ཨ་ནི་རྩིས་ཁྲ་ཉར་ཕྱོགས་དེ་ཕལ་ཆེར་ཕལ་ཆེར་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། ད་དཔེ་ཆ་བཞག་ན་ནང་སྲིད་ལས་ཁུངས་དང་ཨ་ནི་ཅིག་མཉམ་འབྲེལ་གྱི་རྩིས་དེ་དུ་ཅིག་ཀམ་པེར་བྱས་པ་ཡིན་ན་རྦད་ཁོ་རང་ལོགས་ཀ་རེད། དེ་ཚོ་ནང་སྲིད་ལས་ཁུངས་ཚོང་དམིགས་བསལ་རྒྱག་གི་ཡོད་མ་རེད་བ། དེ་ཚོ་ས་གནས་ཁག་གི་ད་རྩིས་པ་རེད། ག་ས་དེ་མཉམ་འབྲེལ་རེད། ད་ག་ནང་བཞིན་ཚོགས་པ་རེད། དེ་གའི་དེ་གི་རྩིས་ཁྲ་ཉར་ཕྱོགས་དེ་ཕལ་ཆེར་གཅིག་པ་འདྲ་པོ་ཆགས་བསྡད་དུས་ཙམ་པ་ཨ་ནི་དེ་རིང་དེ་ཨ་ནི་ཅིག་ཟབ་སྦྱོང་འདིའི་ནང་ལ་ཡང་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་བྱས་ནས་འདུག་སེ་བྱས་ནས་ད་ཕེབས་རོགས་བྱེད་ཞེས་ཞུས་ཡོད་རེད། དེ་གཅིག་བྱས། ད་རིང་འདི་དབུ་འབྱེད་མཛད་སྒོ་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་དབུས་སྤྱི་ཁྱབ་འགན་འཛིན་མཆོག་འདུག་སེ་ཕེབས། ད་ག་ནང་བཞིན་གྱི་འདིའི་ཐོག་ལ་ཡ་རྣམ་པ་ཚོ་ཨ་ནི་ཅིག་གི་རྩིས་པའི་གི་ལས་འགན་འཁུར་ཕྱོགས་རེད། ད་ག་ནང་བཞིན་གྱི་རྩིས་ཁྲ་ཉར་ཕྱོགས་རེད། གཙོ་ཆེ་ཤོས་ཚོགས་པ་ཁག་གི་ཨ་ནི་ཅིག་གི་སྔོན་རྩིས་ཨ་ནི་ཅིག་བཟོ་ཕྱོགས་རེད། ད་ག་ནང་བཞིན་སྔོན་རྩིས་སྟངས་འཛིན་བྱེད་ཕྱོགས་རེད། ཨ་ནི་ལྷག་པར་དུ་ལ་ཡ་ཨ་ནི་ཁྲལ་དང་འབྲེལ་བའི་གི་ད་རྒྱ་གར་གྱི་ད་གང་ཅི་ཨ་ནི་ལོ་ལྟར་རེ་བཞིན་ཁྲལ་དང་འབྲེལ་བའི་གི་ཨ་ནི་ཁྲིམས་ཡིག་དེ་གའི་དེ་འགྱུར་བ་འགྲོ་བསྡད་དུས་ཙམ་པ་དེའི་ཐོག་ལ་ཡ་རྩིས་པ་རྣམ་པ་ཚོ་ལ་ཡ་ཨ་ནི་ལས་འགན་ག་རེ་ཡོད་རེད། དེའི་ཐོག་ནས་དུ་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། དེའི་ཐོག་ལ་ཡ་ཨ་ནི་ངའི་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཨ་ནི་ཚོགས་བཅར་བ་ཚང་མའི་གི་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞེས་དེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ད་ད་རིང་དེ་ང་ཚོ་ཚོགས་ས་དེ་ད་ཉི་མ་བཞིའི་རིང་ཚོགས་ས་དེ་ད་སྣེ་ལེན་ཁང་དུ་ཕྱིན་ཆགས་བསྡད་ཡོད་རེད། ད་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཕྱིན་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་ཅིག་གི་དེ་ནས་ཨ་ནི་གོ་སྒྲིག་ཞུ་ཕྱོགས་རེད། ད་ག་ནང་བཞིན་གྱི་ཚང་མས་ཀྱི་འདུག་སེ་དཔེ་ཡག་པོ་གནང་ཤག་དེ་ལ་ཡ་ཨ་ནི་འཛིན་སྐྱོང་སྦྱོང་བརྡར་ཁང་གི་འགན་འཁུར་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་དུ་ཞུ་ཡ་ཡིན། དེའི་སྒང་ལ་ཡ་ད་ད་ལྟ་དེ་ཉི་མ་བཞི་གི་ཨ་ནི་ཟབ་སྦྱོང་དུ་གནང་གི་རེད། དེའི་སྐབས་སུ་ལ་ཡ་ད་གང་ཅི་ང་ཚོའི་གི་ད་ཕོ་ཀལ་པོའིན་ཊི་དེ་དེ་རེད། ད་ཁྲལ་དང་འབྲེལ་བ་དེ་རེད། རེད་བ། དེ་ད་GST་དང་དེ་འདྲའི་གི་ད་ཊེག་སི་དང་དེ་ཚོའི་གི་ཐོག་ནས་ཅིག་འགྲོ་སྟངས་དེ་ཚོ་ད་རྣམ་པ་ཚོ་ལ་སྐུ་ངལ་ཡོད་པ་ཡིན་ན་ཨ་ནི་སང་ཉིན་ནས་འདུག་སེ་ནས་ཕེབས་ཀྱི་རེད། སློབ་ཁྲིད་པ། དེ་ཚོ་སྐབས་དེ་དུས་རྣམ་པ་ཚོས་ཀྱི་ད་ཅིག་དཀའ་ངལ་ག་རེ་ཡོད་རེད། དོགས་པ་ག་རེ་ཡོད་རེད། དེ་གས་དེ་ཅིག་གི་གསང་པའི་ཐོག་ནས་ཕར་ཚུར་ཨིན་ཊར་ཨེག་ཤན་ཅིག་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ཅིག་དེ་ནས་མར་ཅིག་ལབ་བསྡད་ཡ་ཙམ་ཅིག་མ་ཡིན་པ་ཅིག་རྣམ་པ་ཚོས་ཀྱི་དཀའ་ངལ་དེ་ཡ་ཅིག་གསུངས་པ་ཡིན་ན་དེ་ལས་དཔག་པའི་གི་ཡང་མར་ཨ་ནི་སློབ་ཁྲིད་པའི་གི་ངོས་ནས་ཅིག་ལམ་སྟོན་གནང་ཡ་ག་རེ་ཡོད་མེད་ལམ་སྟོན་གནང་གི་རེད་བ། དེ་ཙམ་དེ་འདྲའི་ཐོག་ནས་ཕར་ཚུར་ཅིག་ཨིན་ཊར་ཨེག་ཤན་ཡག་པོ་ཡོང་ཡ་ཐོག་ལ་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་རིང་དེ་ཨ་ནི་དབུ་འབྱེད་མཛད་སྒོ་དེའི་ཐོག་ལ་ཡ་འདུག་སེ་ནས་ཨ་ནི་གོ་སྒྲིག་གནང་མཁན་ད་ང་ཚོ་ད་ནང་སྲིད་ལས་ཁུངས་ཀྱི་ལས་བྱེད་རེད། ད་ག་ནང་བཞིན་གྱི་ད་ཁོང་དྲུང་ཆེ་དེ་དབུ་བཞུགས་ཐོག་ལ་ཡ་འདུག་སེ་གནང་ཡོད་རེད། དེ་ཙམ་དེ་གས་དེ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དེའི་རྗེས་ལ་ཡ་ད་ང་ཚོ་དེ་ཕོ་ཊོ་སེ་ཤན་ཅིག་ཡོད། ཕྱི་ལོགས་ལ་ཕོ་ཊོ་སེ་ཤན་འདུག་སེ་ནས་ཕེབས་རོགས་བྱེད་རོགས། དེའི་རྗེས་ལ་ཡ་ཨ་ནི་ང་ཚོ་མུ་མཐུད་ནས་བསྐྱར་དུ་དེ་ཚོགས་ཁང་ནང་འཛོམས། ཨ་ནི་དེ་སེ་ཤན་ཕལ་ཆེར་ཕར་སི་ཊི་སེ་ཤན་དང་དེ་ཡི་དེ་ཚོ་བཞིན་འགྲོ་གི་རེད། ཨ་ནི་མཛད་སྒོ་ད་དབུ་འབྱེད་མཛད་སྒོ་དེ་འདུག་བཞིན་རྒྱལ་ཁའི་སྒང་ལ་ཡ་འདུག་བཞིན་འགྲོ་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཐུགས་རྗེ་གནང་།